འོ་ལགས་སོ། དེ་གུས་པས་འཇམ་དབྱངས་བསྟན་འཛིན་ཡིན། དང་པོ། གསོལ་བ་ཕུར་ཚུགས་སུ་འདེབས་སྙིང་འདི་འདྲ་ཅིག་ཡོད། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་ནི། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱོང་ནས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡ་ཡ། ད་དེ་རིང་འདི། དུས་ཚོད་ཏོག་ཙམ་ཅིག་མ་བཏང་རང་བཏང་ཆགས་སོང་། དང་པོ་དེ། གུས་འཇམ་དབྱངས་བསྟན་འཛིན་ལགས། ད་མི་རྒན་མགོ་སྐྲ་དཀར་པོ། འོ་འདི་འདྲ་ཅིག་ཆགས་པའི་སྐབས་སུ་ལ། ཨ་ནི་གཞི་མེད་བསྙོན་འཛུགས་མ་བྱས་པ་བྱས། བྱས་པ་མ་བྱས་ཟེར་ཡ་དེ། བདེན་པ་ལ་རྫུན། རྫུན་མ་ལ་རྒྱ། དེ་འདྲའི་གི་དུས་ཚོད་ངན་པ་ཅིག་ཤར་དུ་ཤག་དེ་ཡིན་ཙང་དེ་ངས་གསལ་བཤད་དུ་མ་བྱས་ན་ཡོང་ས་མ་རེད་དེ། གསལ་བཤད་དེ་གནད་ལ་ཕོག་པ་ཅིག་དང་དྲང་པོ་དྲང་བཞག་གི་ཐོག་ནས་མ་གཏོགས་གཞན་ཁོ་བསྙོན་འཛུགས་གང་བྱེད་ཡ་མེད། དུས་ཚོད་ཐུང་ཐུང་ཅིག་མིན་ཟེར་མེད། དང་པོ་དེ་ངས་པར་ཅིག་སྟོན་གི་ཡིན། རྣམ་པ་ལྷན་རྒྱས་ལ། ཨོ་དེ་འདྲ་ཅིག་མེད་འགྲོ། དེ་ཡག་པོ་ཅིག་གཟིགས་སོང་ཨ། ད་དེ་མི་སྟོན་མི་དགོས། དེ་ངས་གཞི་རིམ་མི་མང་གི་ཚོགས་གཙོ་སྐུ་ཞབས་ཚེ་བརྟན་ཕུན་ཚོགས། ཁོ་རང་གསུང་མཁན་ཡིན་ཙང་ཁོ་རང་རང་ལ་མ་གཏོགས་གཞན་དག་སོང་ལ་ཁས་ལེན་ཡ་མེད། འདི་བྱས་ཏེ། ད་སྐུ་ཞབས་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ད་སྔ་ཉིན་དང་ཁུལ་གང་ཡང་མེད་པ་ལ། ཁོ་རང་ལ་གདོན་འདྲེ་རླུང་ཤུགས་ཆེན་པོ་ཅིག་འཛུལ་ནས་དེ་རེད་བསམ་ནས་གཡང་ལ་འཆང་དུ་ཅིག་མེད་འགྲོ་བསམ་གྱི་འདུག་མི་སྲིད། གུས་པས་འཇམ་དབྱངས་བསྟན་འཛིན་གྱིས་ཚེ་བརྟན་ཕུན་ཚོགས་ལ་སྔ་ཉིན་དང་ཁའི་སྐར་མ་གཅིག་གི་དོན་དག་མེད་ཞུ་ཡ་ཡིན། དེ་འདྲ་ཡིན་ཙང་དེ་ཁོང་རིག་པའི་ངོ་སོ་གཞི་རིམ་མི་མང་ཚོགས་པ་ཆེན་པོ་ཅིག་ཆགས་པ་རེད། མི་མང་གི་དཀའ་ངལ་བརྒྱབ་པ་རེད། གཞུང་ཉག་ཕྲ་བའི་མཐའ་སུ་ལྷུང་བའི་གི་སྐབས་སུ་ལ་གཞི་རིམ་མི་མང་གི་གངས་ཅན་སྐྱིད་གཤོངས་ལ་ཞུ་འབོད་བྱས་ནས་གངས་ཅན་སྐྱིད་གཤོངས་ཀྱི་མཐོང་ལྡན་སྤོ་ལོ་ཐང་ལ་ཆར་པ་ཉི་མ་གང་གི་ཐོག་ལ་མ་འཛེམས་པར་རྒད་པོ་རང་ཡང་ཐེངས་མ་གཉིས། ཞུགས་དེ་ལ་གཅིག་ཏུ་ཐེངས་མ་གསུམ་ཕྱིན་ཡིན། དེ་ཚོ་ནང་ནས་ཐེངས་གཅིག་གི་ཐོག་ལ་དེ་ངོ་སོ་བོ་སི་ཊོན་ཀུན་གླེང་མི་མང་ཟེར་ཚོགས་པ་ཅིག་ཡོད་རེད། མི་ཚང་20་ཟེར་ཁོ་ཚོ་གི་གནམ་གྲུའི་འགྲོ་སོང་དེ་ཁོ་ཚོ་བཏང་གི་ཡིན་ཟེར་ནས་བཏང་རེད། གཞི་རིམ་མི་མང་ཐོག་ནས་པེ་ཤག་ལེན་ཡོད་མ་རེད། བཏང་ས་གནས་རང་འཁུར་བྱས་ནས་ཕྱིན་པ་རེད། པེ་ཤག་ཁོ་རང་ཚོ་གི་བསྡུས་བྱས། འོ་གོ། སོ་སོ་ངོ་ཤེས་པ་དེ་ཚོ་གི་སྒོར་མོ་100་200་ང་རང་སྒེར་ལ་སྤྲད་སོང་མི་སྲིད་དོ། སྤྱི་པ་ལ་ཡིན་ཟེར་སྤྲད་མ་སོང་། ཇ་འཐུང་རོགས་བྱེད་ཟེར་ནས། འོ་དེ་འདྲའི་ཅིག་གི་རེད་མ་གཏོགས་སྒོར་མོ་གཅིག་གི་གཞི་རིམ་མི་མང་གི་པེ་ཤག་འདའ་མེད། ཕྲན་ལ་བསྐུར་ཡ་སྒོར་མོ་1100་དེ། དེ་གི་བསྐུར་སོང་ཨ། མཚོ་མོ་ཡེ་ཤེས་ཀྱིས་བསྐུར་སོང་། མཚོ་མོ་ཡེ་ཤེས་ཀྱིས་སུ་ལ་སྤྲད་ཟེར་གི་འདུག་ན། སྐུ་ཞབས་བསྟན་དབྱངས་ལགས་ལ་སྤྲད་རོགས་ཞེས། མི་རང་གནམ་གྲུ་གླ་ཆ་མེད་གི་སྦྱིན་བདག་དོན་པ་ཡིན་ཟེར། འོ་དེ་ཁ་གསལ་རེད། མི་སྲིད་དུ་ཚོགས་པ་གི་མ་རེད། ད་ངས་གཏམ་འཆར་སྤེལ་བ་དེ་ད་རྒྱ་ལྗོངས་ཞུ་དགོས་ན་ཞུ་ཐེབས་མ་ཐེབས་རེད། མང་པོ་ཞུ་ཡ་འདུག་ད་ཞུ་གི་མེད། རྡོག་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 ཏོག་ཙམ་ཅིག་དུས་ཚོད་ཐུང་ཐུང་ཅིག་མ་ཞུ་ཐབས་མེད་རེད། ད། གཡུག་ཤ་གཡུག་ཤ་བསམ་ཚུལ་ན་གཡུག་ཡ་ཅི་རེད་མི་འདུག་དཀའ་ངལ་སོ་སོ་ལོ་རྒན་གོག་ཡིན་ཟེར་ན་མ་ནི་མ་འདོད་ནས་སྤྱི་པ་གི་རྩ་དོན་དེ་འབོ་ཆེན་པོ་ཅིག་ལུས་ནས་ཨ་ཟུག་མ་འདོད་པའི་ཆེད་ཆགས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནོར་ཝེ་རླུང་འཕྲིན་ལས་ཁང་གིས་གདན་ཞུ་བྱས་ནས་བཀའ་འདྲི་གནང་ནས་མཐའ་མ་མཐའ་མཇུག་དེ་ད་གཞུང་དེ་ཡ་ག་འདྲ་ལྷུང་དགོས་རེད་གསུངས། དེ་ནི་ད་མི་མང་གི་མ་གཏོགས་གཞན་བྱེད་ཐབས་མ་རེད་ཟེར་ནས་དེ་བྱས་ཏེ་ང་ཚོ་གཞི་རིམ་མི་མང་གིས་ད་སེམས་ཐག་གཙང་བཅད་ཀྱི་ཐོག་ཟེར་ནས་རྒྱ་རང་འཁུར་བྱེད་མཁན་རང་འཁུར་བྱེད། ཚོགས་པ་གཏོང་མཁན་ཚོགས་པ་བཏང་ད་ཕྱིན་གྱི་རེད། དེ་ཚོ་ང་ཚོ་བྱ་བ་ལྷུན་གྱིས་འགྲུབ་པ་ཅིག་བྱུང་བ་རེད། ད་ལྟ་གཞུང་དམངས་གཙོ་ཀ་བ་གསུམ་དེ་ད་ ཆ་ལག་ཡན་ལག་ཚང་པ་ཅིག་ཡོད་རེད་དེ། ཡིན་ན་ཡང་ད་རུང་གཏོར་བཤིག་དང་ཉམས་དམས་འགྲོ་ཡག་གི་ཉེན་ཁ་ཚ་པོ་ཅིག་རང་ཤུགས་ཀྱིས་ཆགས་ཡོང་གི་འདུག་དེ་ཡིན་ཙང་དེ་ངས་དེ་རིང་མདའ་མོ་དེ་རྒྱག་ཡ་དེ་ཚེ་བརྟན་ཕུན་ཚོགས་ཁོ་རང་རང་ལ་ཡིན། ཨ་ནི་ཚེ་བརྟན་ཕུན་ཚོགས་ངོ་གཉིས་ང་གཉིས་གཏོང་རྒྱུ་གང་ཡང་མེད། དེ་ད་ལྟ་བྱང་ཨ་རི་གི་ལྷོ་བྱང་གཉིས་ཟེར་ན་འགྲིག་གི་རེད། ཁེ་ན་ཏྲ་དང་བྱང་ཨ་རིའི་ནང་ཡོད་པའི་གི་མི་མང་གསང་གཡོག་གི་ད་རིང་ངོ་སོ་བྱང་ཨ་རི་གི་སྤྱི་འཐུས་གཉིས་ཡག་པོ་གཉིས་སློང་དགོས་ཀྱི་ཡོད་རེད། སྒོ་དྲུག་སྐལ་བཟང་ཕུན་ཚོགས་འགྲིག་གི་འདུག་ཞེ་ཅེ་ཞེ་ཡིན། ཁོ་རང་ཁ་གི་དོན་ཚིག་ལ་གནས་པ་ཅིག་ཁོ་རང་དམ་བཅའ་བརྟན་པོ་ཐོག་ནས་ལངས་ཤག་ད་དེ་འདྲའི་ཅིག་ངོ་སོ་ལ་དགོས་ཀྱི་འདུག་བཤད་ཐུབ་པ་ཅིག་བཤད་ཐུབ་པ་དང་སྙབ་ཕོད་པ་ཅིག་དགོས་ཀྱི་འདུག་དེ་ཏན་ཏན་རེད། ཁ་ཞེ་གཉིས་མེད་ཀྱི་ཐོག་ནས་རེད་ཤག་ད་སྐུ་ཞབས་ཚེ་བརྟན་ཕུན་ཚོགས་ལ་ཡིན་ན་སྔ་འགྱུར་གྱི་ལུགས་ལ་ཡིན་ཟེར་ན་2015 14 དེ་གི་སྐབས་སུ་ལ་སྤྱི་འཐུས་ནང་ཞུགས་ཏེ་བྱུང་། འདི་ངོ་སོ་བོ་སི་ཊོན་ལ་ཕེབས་ནས་སྤེན་པ་ལྷ་མོ་ཟེར་བསྡད་དེ་མཚན་རང་གོས་ལ་ཕར་བསྐྱལ། མི་མང་གི་མདུན་ལ་མར་བྱུང་། རྒྱབ་སྐྱོར་བརྒྱ་ཆ་100་ནས་100་ཐམ་པ་བྱས་པ་ཡིན། དེ་རིང་གྲངས་ཀ་སྐད་ཆ་བཤད་ཡ་འདུག་ལྷག་བསམ་རྣམ་དག་རེད་བསམ་ནས་ཡིད་ཆེས་ཅིག་དང་བློ་འགེལ་ཅིག་བྱེད་རྒྱུ། ད་ཕྲན་ལ་གཞི་མེད་སྙོན་འཛུགས་བྱེད་དགོས་ཡ་གང་ཡང་མེད། ཡིན་ན་ངོ་སོ་གཞི་རིམ་མི་མང་གི་2024ལོ་ངོ་སོ་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་དོན་ཚན་གསུམ་པ་གི་གྲོས་ཆོད་ཟེར། སྤྱི་འཐུས་རྒྱུན་ལས་ནང་སྤྱི་འཐུས་ཡོང་ཁུངས་བརྒྱ་ཆ་སྤར་བའི་གི་རྒྱུན་ལས་གདམ་དགོས་ཀྱི་སྐོར་ལ་དེ། ད་ཡོད་ཀྱི་རྒྱུན་ལས་ཀྱི་ཐོབ་ཁོངས་ལ་འགྱུར་བ་གཏོང་དགོས་ཐོག་ཕྱི་རྒྱལ་ཡུལ་ཁག་གི་སྤྱི་འཐུས་རྣམས་ལ་གི་རྒྱུན་ལས་ཀྱི་ཐོབ་ཐང་ཡོད་ཚུལ་དགོས་པ་ཟེར། ག་ཟེར་ན་ཕྱི་རྒྱལ་ལ་ཡོང་མཁན་གྱི་སྤྱི་འཐུས་ལྔ་པོ་དེ་ལ་རྡ་ས་གི་རྒྱུན་ལས་ཀྱི་ཆ་རྐྱེན་དེ་གནང་དགོས་ཀྱི་འདུག་ཟེར་ཡ་གཅིག་རེད། དེ་མ་བྱུང་ན་མང་ཉུང་གི་ཐོག་ནས་ཆོས་ལུགས་སྤྱི་འཐུས་དེ་མང་བ་དེ་རྒྱུན་ལས་ལ་ཆགས་ཚར་ཏེ་ཨ་ནི་རྙོག་དྲ་དེ་སངས་མ་ཐུབ་པ་ཆགས་འདི་རེད། དེ་རྣམ་པ་ཚོ་གི་མཁྱེན་གི་རེད། ད་ཡོང་དགོས་ཡོང་དགོས་ཞུ་གི་མེད། དེ་འདྲ་ཡིན་ཚར་ཏེ། གཞན་མང་ཚོགས་སྐྱབས་ཡོད་ཀྱི་སྤྱི་མོས་བསམ་འཆར་ཟེར། ད་མང་ཚོགས་ཚང་མ་འདུས་ནས་ངོ་ཚོ་ཚོགས་པ་ཁག་ཚོགས་ཆུང་ཁག་དྲུག་བགོས་ནས་འདི་སྤྱི་མོས་ཀྱི་གྲོས་ཆོད་བཞི་བཞག་ཡོད་རེད། ཀ་པ་དང་བླངས་ཀྱི་ལས་འགུལ་འདིར་དཀའ་ངལ་ག་འདྲ་ཞིག་གདོང་ལེན་བྱེད་དགོས་ཀྱང་བྱེད་རྒྱུ་ཡིན་ཟེར། འོ་དེ་རེད། ངོ་སོ་ག་རེ་ཐུག་ཟེར་ན་ཡིན་ན་ད་རིང་གཞུང་དེ་རྩ་འཛུགས་དེ་ཧྲི་ཐག་ཐག་ལྷུང་མ་ཐུབ་པ་ངོ་སོ་ད་རིང་རྒྱ་ཤི་རྒྱག་གི་མིན་ཟེར་ཡ་ད་དེ་རེད་བ། ཨ་ནི་ཁ་པ་དེ་ཁེ་ན་ཏྲ་རང་བཙན་ཚོགས་འདུར་སྤྱི་འཐུས་དགོངས་པ་ཞུ་དགོས་ཟེར། ཁེ་ན་ཏྲ་རང་བཙན་ཚོགས་འདུར་འགྲོ་མཁན་མི་མགོ་བདུན་པོ་དེ་བཟང་སྤྱོད་ཁང་ནས་དགོངས་པ་ཞུ་རོགས་ཞེས། དེ་དགོངས་པ་མ་ཞུས་ན། ཨ་ནི་ངོ་སོ་གི་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡིན་ཟེར་བ་ད་དོན་དག་དེ་རེད། ཨ་ནི་སྤྱི་འཐུས་རྣམ་པ་ས་གནས་ག་པ་ཐོག་ལ་བབས་པ་ཡིན་ཟེར་ན། ཁོ་ཚོ་གི་ཁས་ལེན་དེ་ཚོ་མ་བྱས་ན་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་ཀྱི་ཡིན། ང་པ་དེ་གལ་ཏེ་མི་མང་གི་རེ་འདུན་ཉན་གྱི་མེད་ན། སྤྱི་འཐུས་ཚོ་མི་མང་གི་ཐོག་སྐད་ཆ་ཤོད་རྒྱུ་གི་གོ་སྐབས་སྤྲད་ཀྱི་མེད་ཟེར་ནས་ད་མོན་གྷོ་ཊི་ལ་བྱུང་རེད། དེ་དངོས་གནས་རེད། དེ་ཚོ་ཐམས་ཅད་ཡག་པོ་བྱུང་རེད། བྱ་བ་སྤྱི་འཐུས་འོ་དེ་ཚོ་ངོ་སོ་གྲོས་གཞི་བཞག་ཆ་ལས་ཅིག་གི་གྲོས་མཐུན་དེ་ལ་བརྟེན་ནས་འོ་ཁེ་ན་ཌ་འགྲོ་མཁན་གྱི་མི་མགོ་བདུན་པོ་དེ་ངོ་སོ་གི་ཁ་པར་ནང་ཡིན་ཚེ་འདི་ངོ་སོ་ལག་ལེན་བསྟར་བ་རེད་མེད། འོ་ངོ་སོ་གཞི་རིམ་མི་མང་ཕར་ལོག་དེ་ག་ཁྱེར་ནས་ངོ་སོ་གཞི་རིམ་མི་མང་གཏོར་བཤིག་གཏོང་ཡ་གང་ཡང་བྱས་ཡོད་མ་རེད། ད་དེ་གསལ་བསྒྲགས་གཞན་དེ་གི་ཏིག་ཏིག་དེ་ཚེ་བརྟན་ཕུན་ཚོགས་དང་ཚེ་རིང་སྲི་ཐར་གཉིས་རེད། ཚེ་རིང་སྲི་ཐར་གིས་ག་རེ་ལབ་ན། རྡོ་རོ་ནང་ལ་རྒྱག་ཞབས་བྲོ་ནང་ལ་རྒྱག་རྡོ་རོ་ཆུ་ལ་རྒྱག་དགོས་འདུག་ཟེར། ཁོ་རང་བྱེད་རྒྱུ་རེད་མི་སྲིད་དང་ངན་པ་སླར་གསོ་གིས་བྱེད་རྒྱུ་ཡང་མ་རེད། དོལ་རྒྱལ་ཚོགས་པ་གིས་བྱེད་རྒྱུ་ཡང་མ་རེད། རྒྱ་མི་གུང་ཁྲན་གྱི་སོ་པ་བཏང་བཞིན་པ་མང་པོ་ཅིག་ཡོད་རེད། དེ་ཚོ་གིས་བྱེད་རྒྱུ་མ་རེད། དོན་དག་སྙིང་པོ་དེ་ང་རང་ཚོ་གཞི་རིམ་མི་མང་གི་འགོ་ཁྲིད་རྣམ་པ་གཉིས་ལ་དགོངས་སྐོར་ཞུས་ཡོད་ད། ག་རེ་ཟེར་ན། ད་ང་ཚོ་སྤྱི་ཟླ་གསུམ་པ་བྱས་པ་ལ་ལས་འགུལ་སྤེལ་དགོས་དགོས་རེད། ཡིན་ན་གསུམ་པ་དེ་ལ་གཞུང་གི་དངུལ་རྩིས་དང་འཆར་འགོད་ཡིན་ཙང་དེ་ལ་གནོད་སྐྱེལ་ན་འགྲིག་གི་མི་འདུག་ཞལ་པ་སེ་ལ་སྤར་དགོས་ཀྱི་འདུག་ལས་འགུལ་སྤར་ཡག་ངོ་སོ་བཟོས་བཞག་ཡོད་རེད། ལས་འགུལ་ངོ་སོ་ལས་འགུལ་སྤར་ཡག་རེད་མ་ཟད་ངོ་སོ་སྲིད་སྤྱི་གཉིས་ལ་རྒྱབ་སྐྱོར་བྱེད་མཁན་གྱི་ངོ་ཡོད་ག་ཚོགས་པ་བཙུགས་ཡོད་མ་རེད། གཞུང་དེ་རྩ་འཛུགས་དེ་སློང་ཡ་ཆེད་ཉི་མ་མེ་སྒྲོག་ཆར་པ་ཆུ་འཛུགས་ཆུ་སྒྲོག་གཞུང་གི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་གི་ཆེད་དུ་ངོ་སོ་གཞི་རིམ་མི་མང་འདུ་འཛོམས་རྒྱ་ཆེན་པོ་དེ་གནང་པ་དེ་རེད། མི་མང་གི་པེ་ཤག་ཕུལ་ཡ་དེ་རེད། དཀའ་ངལ་རྒྱག་མཁན་གྱི་དཀའ་ངལ་རྒྱག་པ་དེ་རེད། ངོ་སོ་རྒད་པོ་ངོ་སོ་སྤོ་ལོ་ཐང་ལ་དོན་ནས། ཆར་པ་རླུང་ཆུ་ཁ་ལག་མ་འཕྲོད་ནས་ན་ནས་བདེ་ལེགས་སྨན་ཁང་ནང་ཉལ་དགོས་དེ་ཚོགས་གཙོ་ཚོགས་གཞོན་ཚང་མ་མཁྱེན་གྱི་རེད། དེ་འདྲའི་གཅིག་གི་རྒད་པོ་དེ་ལ་ད་དང་བླངས་གཞི་མེད་སྙོན་འཛུགས་བྱེད་མཁན་གཙོ་བོ་དེ་ད་མ་གཞིས་ཆགས་མོ་དེ་བ་དེ་གཞིས་ཆགས་ལ་ད། རེ་བ། འཇམ་དབྱངས་བསྟན་འཛིན་དང་གཅིག་ཨ་ནི་བཀྲ་ཤིས་དབང་འདུས་དང་གཉིས། ཕུན་དབང་བྱང་ཆུབ་དང་གསུམ། མཚོ་མོ་ཡེ་ཤེས་དང་བཞི། ཚེ་རིང་རྡོ་རྗེ་དང་དེ་ཚོ་སླེབས་སོང་ན། གང་ཡང་ཁོ་ཚོ་ལ་ཡ་བཤད་མི་དགོས། ངོ་སོ་གཞི་རིམ་མི་མང་གཏོར་བཤིག་གཏོང་མཁན་རེད་ཟེར། ད་དེ་ཚོ་ཚེ་བརྟན་ཕུན་ཚོགས་ཀྱིས་གསུང་དགོས་ཡ་གི་རྒྱུ་མཚན་ཁོ་རང་བསྡད་ཡོད་མ་རེད། དེ་དེ་རིང་ངས་ཨ་རིའི་མི་མང་ལ་ད་དེ་རིང་འོས་ཤོག་ཁོ་ཨང་ཀི་དང་པོ་ཡིན་ཟེར་ནས་སླེབས་དུས་ད་དང་པོ་ལ་བཏང་ན་མ་འགྲིག་པ་དེ་ཁོ་དགྲ་རང་ཕྱོགས་པ་གི་འགལ་བ་མ་རེད། མི་མང་ནང་ཁུལ་འགལ་དེ་ཚོ་ཤེས་དགོས་ཡ་ཚོགས་གཙོ་གཅིག་གི་ངོས་ནས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ན། ངོ་སོ་ལས་འགུལ་གྱི་སྤར་དགོས་ན། རྣམ་པ་ཚོ་ཚང་མ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། མ་འོངས་པ་ངོ་སོ་ལས་འགུལ་སྤར་དགོས་ཡ་རེད། དེ་ཡིན་དུས། རྡ་ས་ལ་དང་པོ་དེ་རང་གཞུང་གི་བདེ་སྲུང་ལས་ཁུངས་ལ་སྙན་ཞུ་བྱེད་དགོས་རེད། འོ་ཟས་བཅད་ངོ་རྒོལ་ཡིན་ན་རེད། ཚོང་འདུས་ཡིན་ན་རེད། གདུང་འབོད་ཡིན་ན་རེད། དེ་ཚོ་ག་རེ་ཐོག་ལས་དོན་ག་རེ་སྤེལ་ན་དེ་ཞུ་དགོས་རེད། གཉིས་པ། ས་གནས་སྲུང་སྐྱོབ་སྡེ་པུ་ལི་སི་ལ་སྙན་ཞུ་ཕུལ་དགོས་རེད། གསུམ་པ། ས་གནས་ཀང་ར་རྫོང་གི་རྫོང་ཁོངས་ SP གསང་བ་ལས་ཁུངས་ལ་སྙན་ཞུ་ཕུལ། དོ་བདག་གི་ཆ་རྐྱེན་གནང་པ་ཡིན་ཟེར་ན་ལས་དོན་སྤེལ་ཆོག་གི་རེད། དེ་དག་གི་ཆ་རྐྱེན་མ་གནང་ན་ལས་དོན་སྤེལ་ཆོག་གི་མ་རེད། དེ་ཡིན་ཙང་དེ་སྔོན་མ་གི་ལས་དོན་ཞུ་མཁན་དེ་ཚོ་ཚང་མ་བློ་བཟང་དཔལ་ལྡན་ལགས་ཀྱིས་ཞུ་རྒྱུ་རེད། ཚེ་བརྟན་ཕུན་ཚོགས་ཀྱིས་ཞུ་རྒྱུ་མ་རེད། བསྟན་ཡོང་ལགས་ཀྱིས་ཞུ་རྒྱུ་མ་རེད། དྲང་བདེན་ལགས་ཀྱིས་ཞུ་རྒྱུ་མ་རེད། ཚེ་རིང་སྲི་ཐར་གྱིས་ཞུ་རྒྱུ་མ་རེད། ས་གནས་ས་ཐོག་ལ་ངོ་སོ་འགོ་ཁྲིད་བསྐོས་བཞག་སྟེ། བློ་བཟང་དཔལ་ལྡན་ལགས་ཁོ་ཚོ་གཙོས་པ་ཅིག་གིས་ས་གནས་ལ་སྙན་ཞུ་བྱས་ནས་ངོ་སོ་དེ་ཚོ་བྱེད་ཅེས་པ་ཚང་མ་བྱུང་བ་རེད། ད་ཡིན་ན་ད་ལྟ་ཝ་མི་རྒྱུད་ཁ་མི་འདྲ་གི་འགྲམ་ལྕག་ཆུ་མི་གཟུགས་རྐུན་མ་ནང་བུ་བྱེད་དགོས་ཡ་རྒྱུ་མཚན་དེ་འཇམ་དབྱངས་བསྟན་འཛིན་ཟེར་མཁན་དེ་མི་དེ་བྱང་ཨ་རིའི་ནང་ནས་སླེབས་ནས་1990། 91གི་ནང་ལ་ངོ་སོ་བེ་ཅི་བདུན་པ་དེ་ཨ་མི་རི་ཀ་གཞུང་གི་སྐྱབས་བཅོལ་མི་མགོ་1000ཐམ་པ་ནང་ལ་ང་མི་མགོ་100ནང་ལ་ཡོང་རྒྱུ་རེད། དམིགས་བསལ་ཁག་གི་བདེ་སྲུང་ལས་ཁུངས་ཀྱི་གནང་རྒྱུ་ཅིག་རེད། གང་ལྟར་མ་ལྟར་ཨ་རི་ལ་ཐད་པ་ཅིག་གི་ཚང་མ་འོས་ནས་འགྲོ་མི་དགོས་པ་ལས་བདེ་སྲུང་གི་བཀའ་དྲིན་ཆེན་པོ་གནང་ཡོད་རེད། ངོ་སོ་མི་མགོ་45ལ། དེ་འདྲའི་ཅིག་བྱེད་སྐབས་སུ་ལ་ཨ་རི་ལ་སླེབས་ཡ་དེ་སོ་སོ་གི་ནང་མི་བུ་ཕྲུག་རེ་བ་འཚོ་བ་རང་སྐྱོང་ཐོབ་ཡ་དང་། དེ་ག་ནང་བཞིན་ཉི་མ་མེ་སྒྲོག་ཆར་པ་ཆུ་སྒྲོག་བོད་མི་མང་ལ་ཕན་ཐོགས་ཡ། མ་འོངས་རྩ་འཛུགས་ཀྱི་ཐོག་སུ་ལ་ཨ་རི་གཞུང་ལ་སྙན་ཞུ་ཞུ་ཡ་དེ་ཚོ་གི་ཐོག་སུ་ནས་དམིགས་ཡུལ་དེ་འདྲས་ཀྱི་བཅངས་ནས་ད་སླེབས་རྒྱུ་རེད། ཡིན་ན་ཡང་1995སྤྱི་ཟླ་10པ་ཏ་རིག་14ལ་ད་ལྟ་ངས་པར་བཏོན་སོང་བ། ངོ་སོ་མི་མགོ་དྲུག་བུ་ལྔ་བུ་མོ་གཅིག་དང་དྲུག་ངོ་སོ་ཟས་བཅད་ངོ་རྒོལ་བྱས་པ་རེད། མ་ཤི་བར་དུ་ཟས་བཅད་ངོ་རྒོལ་ཡིན་ཟེར་ནས། འགོ་ཁྲིད་མཁན་ཀརྨ་ཆོས་འཕེལ་ལགས་དང་ནམ་མཁའ་བསྟན་འཛིན། ད་ལྟ་ཕུར་བུ་ཚེ་རིང་། བློ་བཟང་ག་རེ་ཟེར། ད་ངའི་མིང་བརྗེད་འདུག་གི་འདུག་ཁོང་རྣམ་པ་ཚོ་ད་ལྟ་བཞུགས་ཡོད་རེད། ཁ་ཤས་ནིའུ་ཡོག་ལ་ཡོད་རེད། ཁ་ཤས་ཝ་ཤིང་ཊོན་ཡོད་རེད། རྣམ་པ་ཚོ་གི་དཀའ་ངལ་བརྒྱབ་ནས་ངོ་སོ་བསྡད་མཁན་སོང་། མ་ཤི་བར་དུ་ཟས་བཅད་ངོ་རྒོལ་བྱེད་མཁན་མི་མགོ་དྲུག་རེད། ཡིད་དགའ་དང་གཅིག་ལེགས་ལྡན་དང་གཉིས། ཨ་ནི་ད་སོང་ཅིག་བསྟན་འཛིན་འཇམ་དབྱངས་སྔོན་མ་དེ་བསྡད་ཀྱི་ཡོད་རེད། ཅི་ཀ་གོ་བསྡད་ཀྱི་ཡོད་རེད། དེ་ནས་ཀུན་དགའ་ལགས་ཀྱི་སྤུན་མཆེད་ཅིག་ཡོད་རེད། ད་ས་ང་ཚོ་བདེ་སྲུང་གི་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་ཀྱི་སྤུན། འོ་དེ་ཚོ་ལོ་ཆུང་ཆུང་རེད། ལོ་25དང་ལོ་30རེད། ད་ལོ་ཆེ་ཤོས་ད་ང་ཚོ་ནང་ནས་ཆེ་ཤོས་པད་མ་རྡོ་རྗེ་རེད། དེ་ནས་ལེགས་ལྡན། ང་ཡི་ག་ལོ་ཕལ་ཆེར་དེ་དུས་30སོ་གྲངས་30ནང་སླེབས་ཡོད་ན་མེད་ན་རེད། བུ་མོ། འོ་དེ་ཚོ་ང་ཚོ་ད་ལྟ་བསྡད་ཡོད་རེད། ཚང་མ་བསྡད་ཡོད་རེད་ད། ད་དེ་ཚོ་ལས་ཀ་ལས་མཁན་དེ་དཔེ་མཚོན་ཙམ་གྱི་ངས་ང་རང་ཐོག་སུ་ནས་དཔེ་མཚོན་ཙམ་གྱི་ཚེ་བརྟན་ཕུན་ཚོགས་ལ་སྟོན་དགོས་ཡ་རེད། ངས་ད་ལྟ་པར་སྟོན་སོང་བ། དེ་ག་རེ་རེད་ཟེར་ན་ཚེ་བརྟན་ཕུན་ཚོགས་འཇམ་དབྱངས་བསྟན་འཛིན་ཁོ་ཞུ་བ་འགའ་བྱས་ཡོད་ཟེར་གི་འདུག་ལས་ཀ་བྱས་ཨེ་ཡོད་ཟེར་ན་ཁོ་རང་ཁ་རང་ནང་དོན་རྒྱུ་དེ་གི་སྒྲ་ནང་ཡོད་རེད། སྒྲ་སྒང་ནང་ཡོད་རེད། མི་རྫུན་བཤད་ཟེར་ན་ཕན་གི་མ་རེད། མི་ལ་མ་ངེས་ཁ་གཡོག་གཡོག་རུང་གི་མ་རེད། ནང་པ་སངས་རྒྱས་པའི་གི་ཆོས་ཀྱི་བཤད། དེ་ཡང་ཉམས་ལེན་བྱས་ནས་རྩ་བའི་བླ་མ་དེ་བསྟེན་ས་དེ། རང་གི་བླ་མ་བསྟེན་ས་དེ་རྒྱལ་བ་བསྟན་འཛིན་ཕྱག་མཛོད་ཀྱི་དེ་གི་སློབ་མ་རེད། ཁོང་གི་གསུང་དང་ཡོན་ཏན་དེ་ལ་བརྟེན་ནས་དད་པ་སྐྱེས་པ་དང་། ཁོང་གིས་དེ་ལ་ངོ་སོ་བསྟན་པའི་ཅིག་གི་སློབ་མ་དེ་ཆགས་ཏེ། བཀའ་དྲིན་བསམ་ཡུལ་ལས་འདས་པའི་ཅིག་གི་ཐོག་སུ་ནས་ཡིད་གཉིས་ཐེ་ཚོམ་མེད་པ་ཅིག་གི་ད་བླ་མ་བསྟེན་པ་འོ་དེ་འདྲ་ཅིག་ཐོག་ནས་རྩ་བའི་བླ་མ་བཞག་ཡ་དེ་འདྲ་ཅིག་བྱས་ཏེ་དེ་གི་ཐོག་ལ་རྫུན་བཤད་ཧམ་པ་བཤད་ན་འགྲིག་ཡོད་པ་མ་རེད། དྲང་པོ་དྲང་བཞག་བཤད་དགོས་དགོས་རེད། ཡིན་དུས་ད་ཆ། གཞི་རིམ་མི་མང་གིས་ད་མེད་ཨ། མ་དེ་བ་དེ་གཞིས་ཆགས་ལ་ཚོགས་པ་བཙུགས་ཡོད། ཚོགས་པ་དང་པོ་བཙུགས་མཁན་དེ་བཀྲ་ཤིས་དབང་འདུས་ལགས་རེད། བཀྲ་ཤིས་དབང་འདུས་ལགས་ད་ལྟ་དྲ་ཐོག་ལ་ཐོན་འདུག་བ། ད་ལྟ་དེ་ཁོང་རང་གི་ཡང་ལྷ་རྩེ་ཟླ་བ་ཚེ་རིང་གིས་མ་བིན་ཁྲམ་པ་བྱས་པ་དེ་དམིགས་བསལ་བཏོན་ནས་ད་ལྟ་འདི་ནང་ལ་དབུས་གཙང་ཚོགས་པ་གི་རྒྱུན་ལས་སྐབས་13པ་གི་སྐབས་སུ་ལ་ག་རེ་ག་རེ་བྱས་ཡོད་པ་པེ་ཤག་མ་སོང་པ་དེ་དུས་གསལ་པོ་བཏོན་སོང་བ་ད་ལྟ་འདི་དྲ་ཐོག་ལ་འདུག་བ། ད་དེ་ཚོ་གྲངས་ཀ་11ནང་ཨང་ཀི་དང་པོ་ནང་སླེབས་སོང་ན་ནི་རྣམ་པ་ཚོ་ག་རེ་བྱེད་ཀྱི་ཡིན་པ། དེ་འདྲ་ཡིན་ཙང་དེ་ངས་ཚེ་བརྟན་ཕུན་ཚོགས་ལ་གང་ཡང་ཞུ་ཡ་མེད། ཞུ་ཡ་མེད་དེ་དྲང་པོ་བྱས་མ་སོང་། ག་རེ་བྱས་མ་སོང་ཟེར་ད་ནི་ངས་ཁོ་རང་ལ། དེ་ཕོན་ལེན་པ་ང་ལ་ཡོད་རེད། ག་ཟེར་ན་སྔོན་མ་འདི་བོ་སི་ཊོན་ལ་དེ་ཁོང་རང་གི་ཕོན་ལེན་པ་ང་ལ་སྤྲད་སོང་། ངས་ཕོན་ལེན་པ་ཁོ་རང་སྤྲད་ནས་ཕོན་ལེན་པ་བཏང་ནས། ད་སྐུ་ངོ་ང་ཚོ་ལས་འགུལ་སྤེལ་དགོས་རེད་དང་། ཁོ་ཚོ་ལས་དོན་དེ་ང་རང་ཚོ་ད་ལྟ་དེ་ལས་དོན་རིམ་པ་གཉིས་པ་དེ་སྤེལ་ཡོད་མ་རེད། སྤེལ་དགོས་ཡིན་གི་རེད་ཟེར་ཏེ། ག་རེ་ལས་དགོས་འདུག་ཟེར་ན། ལས་དོན་སྤེལ་ལས་སླ་པོ་ཡོད་མ་རེད། ཨ་བོ་འཇམ་དབྱངས། སྤོ་ལོ་ཐང་དེ་ལ་བསྡད་ས་གྲ་སྒྲིག་བྱེད་དགོས་རེད། མི་མང་བསྐོང་དགོས་རེད། མི་ན་ཚ་ཡོང་སྲིད་ན་ཧེ་ཐུག་དགོས་དགོས་རེད། དེ་ཚོ་གང་ཡང་མེད་པར་འགྲོ་སོང་ཆེན་པོ་འགྲོ་དགོས་རེད། ལས་དོན་སྤེལ་ལ་ལས་སླ་པོ་མི་འདུག་སྤེལ་ཐུབ་ཀྱི་མེད་ཟེར་ཐག་བཅད་པ་རེད། ད་སྤེལ་ཐུབ་ཀྱི་མེད་ན་ང་ཚོ་རྒན་གོག་སོང་གི་ལས་དོན་སྤེལ་ཟེར་མཁན་གསུམ་བྱས་ཏེ་འདུག་ལས་དོན་སྤེལ་ཡག་ཡིན། དེ་ལ་ཆ་རྐྱེན་གནང་རོགས་བྱེད་ཟེར་ཏེ་དང་པོ་དེ་ལ། ཁོ་རང་གི་དེ་ཚོ་སྒྲ་སྒང་ནས་ཡོད་རེད་དང་ཆ་རྐྱེན་བྱེད་གི་ཡིན། གཞི་རིམ་མི་མང་ཐོག་ཟེར་ནས་མཐུན་སྦྱོར་རྒྱག་གི་ཡིན། རྒྱབ་སྐྱོར་ཡོད་ཟེར་ནས་ཞུས་ཡོད་རེད། ད་རིམ་བཞིན་ཅིག་ཆགས་ཡོང་ཚར་དེ་ངས་ཁོ་རང་ལ་ད་ང་ཚོ་སྤྱི་ཟླ་3པ་དེ་རྫོགས་འགྲིག་བྱས་པ་ནང་ཚོ་ང་ཚོ་ལས་དོན་དེ་སྤེལ་ཡག་གི་ང་ཚོ་རྒན་གོག་ཁ་ཤས་དང་བླངས་བྱེད་གི་ཡིན། དེ་བྱས་དེ་ད་དེ་ཚོགས་པ་ངོས་ནས་ང་ཚོ་ལ་གཞི་རིམ་མི་མང་གི་དང་བླངས་ཚོགས་པ་གི་མིང་དེ་གནང་རོགས་བྱེད་ཟེར་ཏེ། ཨོ་ད་གཞི་རིམ་མི་མང་གནང་ན་འགྲིག་གི་མི་འདུག་གཞན་ཁྱེད་རང་ཚོ་ག་རེ་བྱེད་ན་བྱེད། ངན་པ་སླར་གསོ་གི་ང་ཚོ་ཚོགས་པ་གཏོགས་ཀྱི་རེད་ཟེར་ནས་ལབ་ཀྱི་འདུག་དེ་སྲིད་སྤྱི་གི་ལབ་ཡོད་མ། ཁོ་རང་རང་གི་རང་མཐོང་གཅིག་གི་ལབ་ཡོད་རེད། མ་གཏོགས་ངན་པ་སླར་གསོ་གི་གང་ཡང་ཤེས་ཀྱི་མ་རེད། སུ་གིས་བྱེད་ཀྱི་ཡོད། སུ་གིས་བྱེད་ཀྱི་ཡོད། ཡ་ངན་པ་སླར་གསོ་ལ་སྐད་ཆ་དྲིས་དང་། དེ་ཚོ་རྫུན་བཤད་ན་ཨ་ནི་བདེན་པ་ལ་འགྲོ་གི་མ་རེད། ཁ་བདེ་པོ་བཤད་ཟེར་ན་བདེན་པ་དགོས་རེད། བདེན་པ་མེད་པ་ན་ཁ་བདེ་པོ་གི་ཡོང་སྐྱ་ད་ལ་བདེ་པོ་གི་ཡོང་པོ་ཡོང་གི་མ་རེད། དེ་འདྲའི་ཙང་དེ་ཁོ་རང་གི་མལ་དེ་པ་དེ་གཞིས་ཆགས་ཀྱི་དང་པོ་ཚོགས་པ་བཙུགས་མཁན་བཀྲ་ཤིས་དབང་འདུས་ལགས་ཀྱིས་བཙུགས་ཡོད་རེད། དེ་ཞོར་དེ་ལ་ཚོགས་པ་གི་ཚོགས་གཙོ་ཚེ་དབང་རྡོ་རྗེ་མདོ་སྟོད་རེད་ཤག་དེ་ནས་ངག་དབང་བརྩོན་འགྲུས་གཉིས་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་བསྐོས་ནས་ཁོང་གཉིས་འདི་ལ་ག་རེ་ལབ་ཤག་ཟེར་ན། ད་འཇམ་དབྱངས་བསྟན་འཛིན་དང་དེ་བ་གི་ཁོ་ཚོ་ད་ལྟ་ངའི་མིང་སྔོན་ལ་ཕུལ་སོང་། དེ་ཚོ་སླེབས་སོང་ན་ཡ་ཁོ་རང་བྱེད་མི་དགོས། ང་ཚོ་ཚོགས་པ་ནང་ནས་ཐོན་པ་རེད་ཟེར། ད་དེ་འདྲའི་དཔོན་མཁན་བཤད་མཁན་ཁོ་འགོ་ཁྲིད་ཅིག་གིས་དེ་འདྲ་བྱས་ཏེ་དེ་ང་ཚོ་བྱང་ཨ་རི་གི་ད་ལྟ་སྤྱི་འཐུས་ལངས་ཡག་དེ་གལ་ཆེན་པོ་རེད། ད་རྣམ་པ་ཚོ་ཐུགས་སེམས་གནང་མ་གཏོགས། བླུག་མི་བླུག་ཁྱོད་རང་ཚོ་ཤེས་ཀྱི་རེད། མི་དེ་འདྲས་ཀྱི་འདུག་ད་ཟེར་མཁན་དེ་མི་མང་གིས་བཤད་དགོས་དགོས་རེད། ད་སོང་འོས་བསྡུ་ལས་ཁུངས་ཀྱི་བློ་བཟང་ཡེ་ཤེས་ལགས་ཀྱིས་ལབ་ཀྱི་འདུག་མི་མང་གི་རྨོངས་འཆར་བཏོན་པ་བྱས་ཟེར་ན་ང་ཚོ་ཉན་གྱི་མེད་ཟེར་ནས་མི་མང་གི་བསམ་འཆར་མ་བཏང་ལ་ཁྱོད་རང་ཚོ་ག་རེ་ཤེས་ཀྱི་ཡོད་རེད། དེ་ཚོ་དཔེ་འོས་བསྡུ་གི་ཚོགས་གཙོ་ཅིག་ཡིན་པའི་ངོས་ནས་བློ་བཟང་ཡེ་ཤེས་ལགས་ནོར་འཁྲུལ་ཆེན་པོ་རེད་ཟེར་ངས་ཁ་སང་ནས་སྐྱོན་འཛུགས་བྱས་ཚར་ཡིན། རང་བཙན་མ་དངུལ་གྱི་བརྡ་དུ་བཏོན་ཚར་ཡིན། ང་མི་དེ་ཡིན་ཟེར་དེ་མི་དགོས་སྙན་ཞུ་ཕུལ་ཚར་ཡིན། དེ་འདྲ་ཡིན་ཙང་དེ་ད་དོན་དག་སྙིང་པོ་ག་རེ་རེད་ཟེར་ན། དེ་ཚོ་དཀྲུག་ཤིང་རྒྱག་དགོས་ཡ་མི་འདུག་བ། རྣམ་པ་ཚོ་གཟིགས་བསྡད་ཡ། གཞི་རིམ་མི་མང་བསམ་ཡོད་དེ་ཚོ་གཟིགས་བསྡད་ཡ། ཨ་མ་འཇམ་དབྱངས་ཀྱིས་གཏོར་བཤིག་གཏོང་སོང་ན་དངོས་གནས་དེ་ཡིན་དང་ཡིན། ངས་གཏོར་བཤིག་གང་ཡང་བཏང་མེད་དང་། གཞི་རིམ་མི་མང་ལ་ངས་དང་པོ་དེ་ནས་ཚོགས་པ་བཙུགས་དུས་ནས་གཟབ་གཟབ་བྱེད་དགོས་རེད། ཡིད་ལ་བརྣག་པའི་དོན་མཐར་ཐུག་དོན་མེད་རྣམས་ལ་ཤེས་མི་བྱ། མཛའ་བ་རྣམས་ཀྱི་མཛའ་བ་ལ། དཔའ་ན་རྒྱལ་ཁ་ཆད་པར་གྱུར། ཤིན་ཏུ་གསང་སྤྱོད་འོས་པ་ཡོད་ཟེར་ནས། གསང་བ་དེ་དམ་འཛིན་བྱེད་དང་ངོ་སོ་ཚོགས་པ་བཙུགས་ཟེར་ན་དེ་འདྲ་དགོས་དགོས་རེད་ཟེར་ནས་བཤད་མཁན་དེ་ཨ་བོ་འཇམ་དབྱངས་རེད། ཚོགས་པ་དེ་ཡག་པོ་བཙུགས་དགོས་རེད་ཟེར། མི་གང་བྱུང་མང་བྱུང་བཙུགས་རྒྱུ་ཡོད་མ་རེད་ཟེར། མཐའ་མ་དེ་ལ་ཁྱོད་ཚོ་འདྲ་མི་འདྲ་བཙུགས་འདུག་བ། མི་བླུན་འདྲ་དེ་འདྲ་བཙུགས་འདུག་བ། ད་བླུན་ཐུག་ས་ཚང་མ་བསྡད་འདུག་བ། མ་བང་བསྒྲིགས་ནས་བཤད་དང་། ད་ཀོང་པོ་ཨ་ཐང་ཟེར་མཁན་དེ་དེ་གའི་བཤད་སྟངས་དེ་ལ་ངས་དཔྱད་ཞིབ་བྱེད་ཀྱི་ཡོད། ད་ལྟ་ངས་སྐད་ཆ་དྲིས་ནས་ཁོ་རང་གི་ལོ་རྒྱུས་རྒྱབ་ལྗོངས་དུ་རིམ་གྱིས་རག་ཡོང་གི་རེད། ཀོང་པོ་དྲི་མེད་བསྟན་ཁ་དང་དེ་ཚོ་ཁོ་ཚོ་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་དྲི་མེད་བསྟན་ཁ་ཐེ་ཝན་བུ་ཚོགས་ལས་ཁུངས་ཀྱི་དངུལ་ཟ་མཁན་གྱི་རྒྱུག་ཁྱི་གཏེ་བོ་ཅིག་རེད། མདོ་ཁམས་ཆུ་བཞི་སྒང་དྲུག་ནང་དཀྲུག་མཁན་གཏེ་བོ་ཅིག་རེད་བསྡད་ཡོད་རེད། དེ་ཚོ་ང་ཤེས་ཀྱི་རེད་བ། འོ་དེ་འདྲ་ཡིན་ཙང་དེ། ཀོང་པོ་ཨ་ཐང་ལ་སྐྱོན་ཡོང་མཁན་གྱི་མི་དེ་དེང་སང་རྩ་ཆེན་པོ་བརྩི་དགོས་ལེ། དེ་སུ་གིས་བྱས་པ་རེད་ཟེར་དེ་ན། དྲང་བདེན་ལགས་ཀྱིས་ཡོད་ན་མེད་ན་ཅི་རེད་འདུག་བ། དེ་ད་ད་སོང་བལ་ཡུལ་ལ་དེ་འདྲ་གྱི་འདུག་བ། བསྟན་འཛིན་གཡུལ་ཉེ་ཟེར་མཁན་ད་ད་ལྟ་པེ་ཤག་བཏང་འདྲ་མི་འདྲ་བྱས་ནས་ད་ལྟ་བལ་ཡུལ་ལ་རྙོག་དྲ་ཅིག་ཆགས་བསྡད་ཡོད་རེད། དེ་མ་རྩ་འོས་བསྡུ་ལས་ཁུངས་ཀྱིས་དཔྱད་ཞིབ་བྱེད་དགོས་རེད། དེ་ནས་ངས་སྡུག་པ་གང་ཡང་ལབ་ཀྱི་མེད། ཚེ་རིང་སྲི་ཐར་གྱི་གནང་སྟངས་དེ་ང་གནང་ལམ་མ་འགྲོ་རྒྱུ་མཚན་ག་རེ་རེད་ཟེར་ན། 2024གི་ངོ་སོ་སྤྱི་ཟླ་9པ་དེ་ལ་ངོ་སོ་རྡ་ས་ལ་འཛོམས་འདུག་དེ། ད་ངོ་སོ་སྤྱི་འཐུས་ཀྱི་ཁྲིམས་ཞིབ་པ་བསྐོ་རོགས་བྱེད་ཀྱི་ཡོད་མ་རེད། ད་མ་ཤེས་ད་ཁོ་ཚོ་ད་རུང་དོན་ཡག་གི་ཅིག་བྱས་ཏེ། བསྟན་ཡོང་ལ་སེམས་ཁྲལ་ལངས་ནས་ཞོགས་པ་སྔ་པོ་ཅིག་ལ་སྐད་རྒྱག་ནས་ངས་ག་རེ་བྱས། ད་ཁོ་ཚོ་ཉན་གི་མི་འདུག་དོན་ཤེས་ཟེར། འོ་དོན་ན་ཡག་ཤོས་རེད་དེ་ངོ་སོ་ཡག་པོ་རེད། ཨེ་སྒོ་རྒྱག་ཡ་ངོ་སོ་རྒད་པོ་ཚོ་འགྲོ་དགོས་ཟེར་ནས། བསྟན་ཡོང་ལ་ལབ་ཡིན། མོ་ཨ་མཆོག་ཞེ་དྲག་ཉན་གི་མི་འདུག་མི་རུང་མི་རུང་སེམས་ཁྲལ། ད་འགོ་ཁྲིད་ཡིན་ཙང་སེམས་ཁྲལ་ཡོད་རེད་བ་སྙིང་རྗེ། འོ་དེ་འདྲ་བྱས་ཏེ་འདི་འདྲ་ཉན་གི་མི་འདུག་ད་ངས་སེམས་ཁྲལ་དགོས་མ་རེད་ཟེར་ནས། ལབ་ཡིན། ང་ཐོག་སྔ་པོ་ཡར་ལངས་ནས་ཐོག་ཁར་ཕྱིན་ཏེ་འོ་ཐུགས་སུ་དེ་འདྲ། དེ་ཞོར་ཚེ་རིང་སྲི་ཐར་འོག་ལ་ངོ་སོ་ད་སོང་། རྟ་བེ་ལགས་ཀྱི་ངོ་སོ། ཁོ་རང་གི་མི་སྣ་ལི་ཝིང་རེསི་རོམ་ཡོད་རེད། དེ་ལ་ངོ་སོ་ཚོགས་པ་གི་པེ་ཤག་རུག་ཡ་དང་ཀམ་པུ་ཊར་བཞག་ཡ་དང་དེ་ཚོ་ཚང་མ་བྱས་ནས་ཁོ་རང་མི་སྣ་བསྡད་ཡོད་རེད། དེ་ང་གཅིག་པོ་ཚད་གི་མ་རེད། ང་ཡོད་རེད། ད་སོང་དབུ་མའི་ལམ་གྱི་འགོ་ཁྲིད། སུད་སི་དབུ་མའི་ལམ་གྱི་འགོ་ཁྲིད་འགོ་པའི་ཡོན་ཏན་ཡོད་རེད། ད་ནང་བཞིན་རྡ་ར་ལྡུན་ནས་ཡོང་མཁན་གྱི་མི་མགོ་གཉིས། དེ་ནས་ཨོ་རི་ས་ལ་ཡོང་མཁན་མི་མགོ་གཅིག་ང་ཚོ་མི་མགོ་ལྔ་ཇ་འཐུང་བསྡད་བྱས་ཏེ་ངའི་རྩེད་མོ་ཡིན་པ་ཁུལ་རེད། དེ་སྐུ་ངོས་ད་དཀོན་མཆོག་ང་ཚོ་གཅིག་མ་གནང་ན་འདི་འདྲ་བྱས་ན་འགྲིག་ས་མ་རེད། ག་རེ་གནང་གི་ཡིན་པ་ཟེར་ཏེ་དང་པོ་ང་ལ་སྐད་བཤད་གི་མི་འདུག་རྐང་པ་འཁྱོར་རུ་འཁྱོར་ཞིག་ཁོ་རང་རྐང་པ་ན་གི་ཡོད་ཟེར་མར་འགྲོ། ཨ་ནི་ཁར་ཡར་བསྐོར་སོང་། ད་ཁྱོད་རང་མ་གནང་ན་ང་རྡ་རམ་ས་བཞག་ནས་འགྲོ་གི་མིན་ད། བསྡད་ཀྱི་ཡིན་ད་ཟེར་ནས། ངས་དེ་རྩེད་མོ་ཞུ་ཆོག་རེད་ད་མི་སྲིད། ངས་བཤད་ཡོད་མ་རེད། ཁོ་རང་རླུང་ལངས་ནས། ཁྱོད་བསྡད་དང་ངས་ལྟད་མོ་ལྟ་ཡ། ཁྱོད་ཚོ་ག་རེ་བྱེད་དགོས་ངས་ལྟད་མོ་ལྟ་ཡ། ད་དེ་འདྲའི་བྱེད་མཁན་འགོ་ཁྲིད་ཚོགས་གཞོན་བསྐོས་ཟིན་ན་ད་ག་པར་ཡོང་ས་རེད། དེ་ནས་འོ་ངས་གསལ་བསྒྲགས་ཅིག་སྤེལ་བ་རེད། ཟླ་བ་ཚེ་རིང་གི་ཐོག་ཁ་ནས་གསལ་བསྒྲགས་དེ་ཤུགས་ཆེན་པོ་བྱས་ནས་མི་ཚང་མ་ང་སར་རྒྱུགས་ཡོང་གི་འདུག་སྟག་ཕུ་འཇམ་དབྱངས་ག་བྱས་པ་རེད། ང་ཚོ་གཞི་རིམ་མི་མང་དེ་གི་གསལ་བསྒྲགས་འགྲོ་གི་འདུག་ཟེར་གལ་ཡོད་མ་རེད། དེ་ང་ཚོ་མི་མང་ནང་ཁུལ་གྱི་འགལ་བ་རེད། ཁོ་རང་བཤད་པ་དེ་ངས་བཏང་པ་ཡིན། དེ་མ་མེད་པ་བཟོ་ཆོག་གི་རེད། གལ་ཡོད་མ་རེད་ཟེར། དེ་གཞུག་ལ་ངས་གསལ་བསྒྲགས་བྱས། གནས་ཚུལ་དེ་ཚོ་ཁུངས་ཡོད་ལག་ལྡན་ཡིན་མིན་གཞན་ནོར་འཁྲུལ་གང་ཡང་ཁོ་རྒྱ་ཚེ་རིང་སྲི་ཐར་གྱི་རྒྱབ་ལྗོངས་ང་སྔོག་དགོས་ཡ་མེད། ད་ལྟ་སྔོག་དགོས་ཡ་དེ་ཁོ་རང་ལ་སྔོན་མ་ད་ལྟ་བཞུགས་གནས་ཀྱི་དེ་རྒྱུ་ཚུལ་ལ་སྨན་ཁང་གཅིག་གི་ཐོག་སུ་ནས་ཡང་ལས་བྱེད་པ་བྱས་ནས་རྩིས་ཁྲ་གཙང་མ་མེད་པ་གི་ཤོག་གི་འདུག་བ། དེ་གི་རྩིས་པ་སྐྱེ་དམན་གཅིག་དེ་ནང་ནས་གྲོངས་འདུག་བ། དེ་གི་སྐྱེ་དམན་དེ་གི་ཁ་ཆེམས་སོགས་དང་འདྲ་བཞག་འདུག་བ། རྩིས་གཙང་མ་བྱུང་མ་སོང་ཟེར། འོ་དེ་ཚོ་ཚེ་རིང་སྲི་ཐར་གི་གཞུག་ལ་ད་དེ་ཚོ་དོན་ཡོང་གི་ཡོད་རེད་མ་ཟེར་དུས་སྔོན་མ་ང་ཚོ་ཧ་གོ་གི་ཡོད་མ་རེད། བྱས་ཙང་ང་ཚོ་ཁ་བདེ་པོ་གི་ཁ་ལ་མ་བཏགས། ལག་བདེ་པོ་གི་ལག་ལ་མ་བཏགས་ཟེར་ཡ་དེ་བརྟག་དཔྱད་ཞིབ་འཇུག་བྱེད་དགོས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ང་ཡི་གཏམ་ལ་ལེགས་པར་དཔྱོད། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་ནས་ད་དེ་རེད་ཤག་ད་ཚེ་བརྟན་ཕུན་ཚོགས་ཀྱིས་གཞིས་ཆགས་མ་བསྡད་པ་དེ་གཞིས་ཆགས་ལ་ང་སྡུག་ཅག་རེད་ཟེར་ནས་བཤད་དགོས་ཡ་མི་འདུག་བ། དེའི་སྔོན་ལ་ཁོ་རང་གི་བསྒྲགས་གཏམ་ཅིག་ཤོད་ནས་ངས་ཚེ་བརྟན་ཕུན་ཚོགས་ལན་རྒྱག་རེད། ཨ་ཕ་འཇམ་དབྱངས་ཀྱིས་ལས་སླ་བོ་ཅིག་སྐད་ཆ་བཤད་ཡ་ཡོད་རེད། བཤད་ཐུབ་མ་སོང་ཟེར། དེ་ང་ཧ་གོ་གི་ཡོད། དེ་ང་ལ་བང་ཆེན་དྲི་བ་བཏང་པ་རེད། ཁོ་ཚོ་འགྲོ་མི་ཆོག་ཟེར་ལས་སྤྱི་འཐུས་སྒྲིག་གཞི་ལ་ཡོད་རེད་པས། དེ་སྒྲིག་གཞི་ནང་ལ་ཡོད་རྒྱུ་མ་རེད། ཡིན་ན་ཡང་ཁོ་ཚོ་འགྲོ་མི་ཆོག་ཟེར་ལས་སྤྱི་འཐུས་ཀྱི་སྒྲིག་གཞི་ནང་ཡོད་མ་རེད། ཡིན་ན་སྤྱི་འཐུས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་འགལ་བ་ཡོད་པ་དེ་གསལ་པོ་ཡིན་ཙང་ང་ཚོ་གིས་དེ་ངོ་རྒོལ་རྒྱག་ཡ་རྒྱུ་མཚན་དེ་རེད་ཟེར་ནས་དེ་བཤད་ཡོད་རེད། འོ་ད་དེ་ཡི་ལྷག་ཙམ་བཤད་དགོས་རེད་ཟེར་ནས་དང་པོ་དེ་ནི་སྤྱི་འཐུས་ཀྱི་སྒྲིག་གཞི་ནང་ལ་ཁེ་ན་ཌ་འགྲོ་མཁན་མི་མགོ་བདུན་པ་དེ་ལ་ངོ་རྒོལ་རྒྱག་དགོས་རེད་ཟེར་ནས་སྒྲིག་གཞི་ནི་ག་པར་ཡོད་རེད། གྲོས་ཆོད་ནང་ལ་དབུ་མའི་ལམ་དེ་གཙོ་བོ་ཡིན་ཟེར་ནས་གྲོས་ཆོད་བཞག་འདུག་བ། སྐྱབས་མགོན་རིན་པོ་ཆེ་གི་མཚན་རྟགས་བཀོད་འདུག་བ། དེ་གྲོས་ཆོད་དེ་རྩ་ཆེ་གི་རེད། ཁོ་ཚོ་འགྲོ་ཆོག་དང་མི་ཆོག་གི་རྩ་ཆེ་གི་རེད། དེ་ནང་ནས་ཚེ་བརྟན་ཕུན་ཚོགས་ཀྱིས་ཡང་ང་ལ་ངོ་རྒོལ་གཅིག་ནང་ལ་ག་རེ་ལབ་ཟེར་ན། འཇུ་ཆེན་དཀོན་མཆོག་མི་རང་རྒྱ་རང་ཁུལ་བྱས་པ་རེད་མོ། རང་བཙན་ངོ་རྒོལ་རྒྱག་ས་ལ་རྒྱ་རང་ཁུལ་དུ་འགྲོ་ཆོག་གི་རེད་ཟེར་ནས་དེ་འདྲའི་ལབ་ཡོད་རེད། ད་རྣམ་པ་ཚོ། ད་དེ་ཚོ་ང་ད་ལྟ་གནས་ཚུལ་འདི་སང་ཉིན་གནངས་ཉིན་ང་ཚོ་འོས་ཤོག་བླུག་གི་རེད་བ། འོ་དེ་བླུག་དུས་ངས་མི་མང་ལ་ཡང་བསྐྱར་ཡང་བསྐྱར་བཤད་ཡོད། མ་འོངས་པ་ལ་ལེགས་ཉེས་ཇི་ལྟར་བྱུང་ཟེར་ན་བཤད་ཡོད་དོ། འོ་དེ་འདྲའི་ཅིག་རེད་ཤག་ཚེ་བརྟན་ཕུན་ཚོགས་ཀྱི་གཞུང་ཆེན་དེ་འདྲའི་དེ་བཀྲ་ཤིས་དབང་འདུས་མ་བསྡད་པ་དེ་གཞིས་ཆགས་བཙུགས་མཁན་གཙོ་བོ་རེད། ཁོ་ཕུད་འདུག་བ། དེ་བཀྲ་ཤིས་དབང་འདུས་ཀྱིས་གང་ཡང་བྱས་མ་སོང་ད། སྤོ་ལོ་ཐང་ཀ་ལ། ད་ངས་གསལ་པོ་ཞུ་གི་ཡིན། ད་དེ་ཚོ་ལས་དོན་དེ་ཚོ་མི་དང་མི་གདོང་པ་གཏུག་བྱ་ཡིན། ང་ཚོ་ལས་དོན་པ། སྲིད་སྐྱོང་གིས་གྲོས་གཞི་དོན་ཚན་20ཅིག་བཏོན་ཡོང་ཚར་དེ་ཁོ་ཚོ་གིས་ཁས་ལེན་ཡོད་མ་རེད་དང་པོ། དེ་ནས་ང་ཚོ་བསྟན་འཛིན་ཆོས་སྐྱིད་ཀྱིས་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་མདུན་ལ་སྐད་འབོད་བརྒྱབ་ནས་ཨ་ཀྲུག་ཚེ་བརྟན་དང་། ཁོ་ཚོ་སྤྱི་འཐུས་ཁ་ཤས་ལ་ཐུ་ལ་རྒྱབ་སྐྱོར་བྱས། ཨ་ནི་མི་མང་ཚང་མ་ཡིན་ན་བླུགས་ནས་ཤུགས་ཆེན་པོ་བྱས་ནས་གཞི་ནས་ཁོ་ཚོ་མགོ་འཇོག་གློད་ནས། བཀའ་ཤག་གིས་དེ་བཏང་པ་རེད། ང་ཚོ་གཞི་རིམ་མི་མང་ཐམས་ཅད་ཀྱིས་དེ་བཏང་མ་བཏང་བྱས་ཏེ། ཨ་ནི་ང་ཚོ་རྒད་པོ་ཚོ་དང་པོ་བཀྲ་ཤིས་དབང་འདུས་གཙོས་པའི་དེ་ཚོ་བློ་གྲོས་ལགས་ཟེར་མཁན་ལོ་90ཕྱིན་མཁན་དེ་གིས་ད་ཟས་བཅད་ངོ་རྒོལ་བསྡད་ཀྱི་ཡིན། ཁོ་ཚོ་ཡ་མ་བྱས་ན་ཤི་ན་ཤི་རང་ཤི་ལྟ་གི་ཡིན་ཟེར་ནས་ཐག་བཅད་ནས་སྐུ་མདུན་སྐུ་པར་ལ་ཁ་བཏགས་སྒྲོན་ནས་ཕེབས་པ་དེ། དེ་ཕྱི་ཉིན་མོ་ཁོང་ཡོང་ཡ་མི་འདུག་ཡོང་ཡ་མི་འདུག་ང་ཚོ་ཡར་བཤད་མར་བཤད། ས་གནས་ཀྱི་པུ་ལི་སི་དང་། བདེ་སྲུང་དང་དེ་ཚོ་གི་ཉུལ་ག་འགྲོ་འོང་ཚར་དེ་ཁོ་ནང་ལ་མི་འདུག་ག་པར་ཕྱིན་ཡོད་ན་ཟེར་ཉུལ་ག་འགྲོ་འོང་ཚར་དེ་ཤིང་ནགས་སི་ད་ཚོ་དེ་གནས་ཆུང་གི་ཕ་ཇོ་ཤིང་ནགས་དེ་ཚོ་ལ་བསྡད་འདུག་ཟེར། ཁོ་རང་ད་མེ་སྤར་ཡ་རེད་འདུག་བ་ཁོས། དེ་ཚོ་གནས་ཚུལ་ཁུངས་ལྡན་རེད། དེ་ནས་བཀྲ་ཤིས་དབང་འདུས་ཡར་ལངས་ཀྱི་བྱས་ཏེ། ཚེ་བརྟན་ཕུན་ཚོགས་ལ་ངས་ཁྲིད་ཡོད་དེ་ཁོ་དེ་ལངས་ཡ་རེད་བཤད་ཡ་དང་ད་ཁོ་མང་དྲགས་གི་འདུག་གཡུག་ཤིག་གཡུག་ཤིག་ཟེར་བཤད་ཀྱི་མ་སོང་། དེ་བྱས་ཏེ་ཨ་ནི་ང་ཡར་ལངས་ནས་ད་དེ་རིང་སྤྱི་འཐུས་ཀྱིས་ཐག་གཅོད་བྱེད་རོགས་བྱེད་ཀྱི་ཡོད་མ་རེད། ང་ཚོ་གི་འགོ་དཔོན་ཚོ་ལ་ཡ་བྱེད་ཀྱི་ཡོད་མ་རེད། ཟས་བཅད་ངོ་རྒོལ་ཨང་ཀི་དང་པོ་དེ་ང་ལངས་དགོས། ངའི་ཁ་བཏགས་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་ཡིན་ན་མཐོང་གྲོལ་རིན་པོ་ཆེ་ལ་ཕུལ། དེ་ནས་ང་མར་ཞལ་ལོག་ནས་འོ་ད་ང་ཟས་བཅད་ངོ་རྒོལ་བསྡད་ཀྱི་ཡིན། རྣམ་པ་ཚོ་བསྡད་མཁན་ཡོད་ན་ཕར་ཤོག་ཟེར། དང་པོ་ང་བསྡད་དགོས་ཟེར། འོ་དེ་བྱས་ཏེ་བསྟན་ཡོན་ལ་ང་བསྡད་ཀྱི་ཡིན་ཟེར། ཁྱེད་རང་བསྡད་ན་འགོ་ཁྲིད་རེད་ཟེར། འགྲིག་གི་མ་རེད་ཟེར། ཁྱེད་རང་འགོ་ཁྲིད་དགོས་རེད་ཟེར། དམག་དཔོན་བསྡད་ཟེར་ན་དེ་དམག་མི་ཚོ་འགོ་ཁྲིད་མཁན་མེད་ཟེར་ན་ག་པར་ཡོང་གི་རེད། དེ་ནང་བཞིན་རེད། ཁྱེད་རང་བསྡད་གི་མ་རེད། ང་ཚོ་བསྡད་དགོས་ཟེར། འོ་ང་དེ་བྱས་ཏེ་འོ་ད་གཅིག་ལངས་གཉིས་ལངས་བྱས་ནས་མི་མགོ་151་གི་ཟས་བཅད་ངོ་རྒོལ་བསྡད་ཡོད་རེད། ད་རྣམ་པ་ཚོ། དེ་བྱས་ནས་ཁོ་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཨ་ཟུང་མ་འདོད་ནས་བྱས་ནས། ཁྲིམས་ཞིབ་པ་དེ་ལྷོང་ནས་སྨོན་ལམ་མཐར་ཕྱིན་གྱི་ལག་པ་བརྐྱངས། རྒྱུ་ཆེན་དཀོན་མཆོག་གི་ལག་པ་བརྐྱངས། དེ་ང་ཚོ་བི་ཌིའོ་ནང་ལ་མཇལ་ཡ་ཡོད་རེད། ང་ཚོ་སི་ཀན་ཆེན་པོ་ཅིག་བཙུགས་ཤོར། དེ་ཚོ་དངོས་ཡོད་ཀྱི་གནས་ཚུལ་ཡིན། ཨ་བོ་འཇམ་དབྱངས་བསྟན་འཛིན་གྱིས་གཞི་རིམ་མི་མང་རྒྱན་ཆགས་བསྡད་ཡོད་དམ། གཞི་རིམ་མི་མང་ལྟོ་མེད་དམ། འོ་དེ་ད་ལྟ་གཏོང་མཁན་རེད་ཟེར་མཁན་དེ་ཚོ་ཨ་མཆོག་ཡག་པོ་ཉན་རོགས་བྱེད། ང་ཚོ་གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་མཆེད་ཀྱི་རེད་ཞུ་ཡ་དེ་ཡིན། ད་དོན་དག་སྙིང་པོ་ག་རེ་ཡིན་ཟེར་ན། ང་ཚོ་སྤོ་ལོ་མཐོང་ལྡན་ལ་བསྡད་པའི་གི་ས་གནས་20 རྩ་གྲངས་ག་པར་ཡོད་ན་ཚང་མ་གི་པེ་ཤག་སྒྲུང་ནས་མི་སྣ་བསྡད་མཁན་སོང་ལ་མཐུན་རྐྱེན་བཞག་ཡ་དེ་པེ་ཤག་དེ་ཆོལ་ཁ་གསུམ་གི་པེ་ཤག་རེད་ད། དེ་ཡིན་པེ་ཤག་དེ་ཨ་བོ་འཇམ་དབྱངས་བསྟན་འཛིན་དགོས་ཟེར་གི་མེད་ད། ཨ་ན་ཞྭ་རྡོ་གི་དགོས་གི་མེད། ད་ལྟ་བར་དུ་ལེན་མེད། ང་ཚོ་ལེན་ན་ལེན་མ་ཐུབ་པ་ག་རེ་ཡོད་རེད། ང་ཚོ་ལས་ཀ་སྤེལ་བ་རེད། ལས་ཀ་སྤེལ་ས་ཁྱོན་ནས་མི་མང་གི་བསྡུས་པ་རེད། བ་ལིང་སྟོན། དགྲ་སུ་ཡིན། གཉེན་སུ་ཡིན། མགོན་སུ་ཡིན། མི་མང་ཚོ་གི་ཧ་གོ་གི་རེད། དེ་ད་ལྟ་མི་མང་གི་ཧ་གོ་གི་མི་འདུག་དེ་ཧ་མ་གོ་ན་སྐྱབས་མགོན་དོན་གྱི་བདག་པོ་གི་སྐུ་ཕྱྭ་ལ་ཉེན་ཁ་ཆགས་འདུག་ཨ། ད་ད་ལྟ་ཆོས་ལུགས་སྤྱི་འཐུས་གཉིས་ཀྱི་རི་བོ་དགའ་ལྡན་པ་གི་སྤྱི་འཐུས་གཉིས་ཀྱི་གནང་ལུགས་གནང་སྟངས་ལ་ལྟོས་དང་། སྐུ་མདུན་སྐུ་ཕྱྭ་ལ་ཉེན་ཁ་འདུག་ཨ། འོ་ད་ལྟ་ཁོ་ཚོ་གི་ཉེན་ཁ་མ་ཡོང་ན་ཁོ་ཚོ་གཞི་རིམ་མི་མང་གི་མིང་དང་གོ་གནས་དང་ཨ་ནི་ཚོགས་པ་ནང་མ་གཅིག་དང་ཕྱི་མ་གཅིག་དང་མང་པོ་ཅིག་བཙུགས་འདུག་ད། དེ་ཚོ་ང་ཚོ་གི་གོ་སོང་སྟེ་མ་གོ་མདོག་མདོག་ཞིག་བྱ་བྱ་ཡོད། ད་དངོས་གནས་བཤད་དགོས་ཡ་རེད། ག་རེ་བྱས་ནས་ནང་མ་བཙུགས་ཡ་རེད། ག་རེ་བྱས་ནས་ཕྱི་མ་གཞི་རིམ་མི་མང་གཅིག་མེད་སུ་དུ་དགོས་ཡ་མི་འདུག་བ། ལས་འགུལ་སྤེལ་མཁན་དེ་རྒན་རྒོན་ཚོ་གི་དཔའ་ཡོད་རེད་བ། ཁྱོད་ཚོ་ག་རེ་བྱས་ནས་མི་སྣ་ཐད་ཀ་ལ་རུག་རུག་རུག་གསུམ་དེ་བསྡད་བཞིན་ང་ཚོ་མི་སྣ་སྤོ་ལོ་ཐོང་དེ་ལ་ཁ་བྲལ་བཤད་བསྡད་དེ་ག་རེ་མི་མང་ལ་སེམས་ཤུགས་སྤར་ཡ་བཤད་རེད། དེ་ཚོ་དྲང་པོ་དྲང་བཤད་བྱེད་དགོས་རེད། ཕུན་དབང་བྱང་ཆུབ་ལ་དཔེ་སྡུག་ཅག་བྱས་ནས། ཚེ་རིང་སྲི་ཐར་གི་མང་པོ་ལ་སྡུག་ཅག་ལ་ཕུན་དབང་བྱང་ཆུབ་ཀྱི་དངོས་ཡོད་ཀྱི་གནས་ཚུལ་བཤད་གི་ཡོད་རེད། དེ་ལ་ཁོ་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་སུ་དངོས་ཡོད་ཐག་བཅད་ན་དེ་ལ་སྡུག་རིགས་ངན་ཚད་རྒད་པོ་ལ་དཔེ་བསྡད་མ་བཅུག་ཕུན་དབང་བྱང་ཆུབ་ད་བསྡད་གི་མ་རེད། ཁྱོད་རང་ཚོ་གི་པེ་ཤག་དེ་ག་ཡོད་ཟེར་ན། ཤོག་ཐོག་ལ་དགོས་དགོས་རེད། ཤོག་གུ་དཀར་པོ་ལ་སྣག་ཚ་ནག་པོ་གི་བྲིས་བྱས་དེ་མི་མང་ལ་བཀྲམ་དགོས་རེད། ད་ལྟ་ཁྱེད་རང་ཚོ་རྩིས་ཁྲ་ཀློག་ཡ་ཅིག་ཡོད་བ། དེ་ངས་བཏོན་ཡོད། བསྟན་དབང་ལགས་ཀྱིས་ཀློག་གི་རེད། ཚེ་རིང་སྲི་ཐར་གྱིས་ཀློག་དེ། རྩིས་ཁྲ་ཚང་མ་བདག་ཡོད་མ་རེད། ད་ལྟ་རྡ་ས་ལ་ཡོང་མཁན་འོད་དཀར་ཅན་ཚོགས་གཙོ་གཞན་དེ་གི་པེ་ཤག་འབུམ་ག་ཚོད་ཙམ་ཅིག་ཡོད་རེད། ཁེ་ན་ཌ་ལ་འབུམ་ག་ཚོད་ཙམ་ཅིག་ཡོད་རེད། བལ་ཡུལ་ལ་ཁྱེད་རང་ཚོ་པེ་ཤག་བཞག་འདུག་བ། ད་གལ་སྲིད་བལ་ཡུལ་ལ་རྙོག་དྲ་ཆགས་ཏེ་ད་ལྟ་དེ། འོས་བསྡུ་ལས་ཁུངས་ལ་སྙན་ཞུ་ཕུལ་བཞག་ཡོད་རྒྱུ་རེད། དགོན་པ་ཁག་ལ་ཞལ་འདོན་བྱེད་རོགས་བྱེད་ཟེར། དེ་ཞོར་དེ་ལ་སྤྱི་འཐུས་ཚོ་འོས་ཤོག་བླུག་རོགས་བྱེད་ཟེར། དེ་འདྲའི་ཚོགས་པ་ཁག་ཅིག་ལ་སྤྱི་འཐུས་ཀྱི་སྒྲིག་གཞི་ནང་ལ་འོས་བསྡུ་གི་སྒྲིག་གཞི་དོན་ཚན་24་དང་འགལ་ཚར་རེད། འགལ་ཚར་དུས་འགལ་ཚར་དེ་ལ། དྲང་པོ་དྲང་བཞག་གི་ཐོག་སུ་ནས་འོས་བསྡུ་འགན་འཛིན་གྱི་གནང་དགོས་ཀྱི་རེད། ད་ངས་ཞུས་བཞག་ཡོད། ཡིག་ཐོག་ཕུལ་བཞག་ཡོད། འོ་དེ་ཡིན་ཙང་དེ་གཞི་རིམ་མི་མང་གི་མི་མེད་པ་མ་རེད། མི་འདུག་བ། མི་དྲི་མ་ཁྱོན་ནས་མེད་པ། དགྲ་དྲི་མ་གང་ཡང་མ་དྲག་གི་འདུག་བ། སྐལ་བཟང་ཕུན་ཚོགས་འབྱུང་གནས་ཟེར་མཁན་དེ་ཚོ་ལོ་གཞོན་ཅན་རེད་འདུག་བ། དེང་རབས་ཀྱི་སློབ་སྦྱོང་ཡོང་མཁན་ཆེད་ལས་པ་རེད་འདུག་བ། ཌོག་ཊར་རེད་འདུག་བ། ད་དེ་ཚོ་དྲག་ཡར་མ་བཏང་ནས། ད་ལྟ་ཉག་ཉོག་ཅིག་ང་ཚོ་གཞི་རིམ་མི་མང་བཙོག་པ་ཚོ་ཁོ་རང་ཚོ་ཕུ་ཡག་གི་ཆེད་དུ་ལ། གཞི་རིམ་མི་མང་གི་འགྲོ་སོང་བཏང་ཐལ་ཆེ་ན་འགྲིག་གི་མ་རེད་ད། སྒོར་མོ་གཅིག་སྤྱི་འཐུས་ཀྱི་ཐོག་ལ་འགྲོ་སོང་བཏང་ན་འགྲིག་གི་མ་རེད། སྲིད་སྐྱོང་གི་ཐོག་ལ་འགྲོ་སོང་བཏང་ན་འགྲིག་གི་མ་རེད། དེ་ག་རེ་ཟེར་ན་མི་མང་ལས་འགུལ་སྤེལ་ཡག་གི་ཆེད་དུ་པེ་ཤག་བསྡུ་རྒྱུ་རེད་མི་མང་གི། སྲིད་སྤྱི་གཉིས་ཀྱི་ཐོག་ལ་པེ་ཤག་བསྡུས་ཡོད་མ་རེད། འོ་དེ་རྩིས་ཁྲ་དེ་ གཙང་མ་གཙང་རྐྱང་དགོས་ཀྱི་ཡོད། དེ་བྱུང་སོང་ན་དགྲ་དང་རང་ཕྱོགས་པ་གི་འགལ་བ་མ་རེད། མི་མང་ནང་ཁུལ་གྱི་འགལ་བ་ཡིན་ཏེ་འགལ་བ་དེ་ངོ་རུ་སངས་མ་ཐུབ་པ་གང་ཡང་ཡོད་མ་རེད། ཁྱེད་རང་ཚོ་ག་རེ་བཤད་ན་བཤད་དོན་ནང་ནས་ཁ་ཤས་ཀྱི་སྡུག་ཅག་ལ་ཁ་ཤས་ཨ་ཅག་ག་རེ་ལབ་ན་ང་ལ་གྲགས་པ་རྩ་ནས་མེད་ད། དྲི་མ་རྩ་ནས་མེད། སྒོར་མོ་གཅིག་གི་ཐོག་ནས་གཞི་རིམ་མི་མང་གི་ཐོག་ས་ནས་གྲགས་པ་མེད། ཁོ་ཨ་ཐ་དབང་གྲགས་ཟེར་དེ་གི་ལས་ཁྱོད་ཁོ་པེ་ཤག་བསྡུས་ཡོད་མ་རེད། ང་པེ་ཤག་སྒོར་མོ་200་སུ་བསྡུས་ཡོད་ད། ཁྱེད་རང་ཚོ་ཡིག་ཐོག་འདོད་ད། ཐེངས་གཉིས་པ་དེ་ང་རང་འགྲོ་སོང་བཏང་ནས་འགྲོ་ཡིན་ད། ཚེ་བརྟན་ཕུན་ཚོགས་འགྲོ་སོང་བཏང་ཡོད་པས། གཞི་རིམ་མི་མང་གི་པེ་ཤག་མ་གཏོགས། ཁྱོད་ཁ་སང་དེ། བླ་མ་ཚོ་ཚོགས་འདུ་ཚོགས་སྐབས་སུ་ལ་པེ་ཤག་རུ་ག་ཁྱོད་སླེབས་འདུག་བ། དེ་དུས་ཁྱོད་རང་འགྲོ་སོང་བཏང་ཡོད་ཟེར། དེ་མ་ཁྱོད་འགྲོ་སོང་བཏང་ཡོད་པས། ད་ཁ་ཚོ་ཁ་ཉིན་ཁྱོད་རྡ་ས་སླེབས་འདུག་ཟེར་གི་འདུག་བ། ད་ཁྱོད་པེ་ཤག་ཕར་རུ་ཚུར་རུ་བྱས་མི་མང་ལ་མགོ་སྐོར་གཏོང་ས་ཅིག་དེ་འགྲིག་གི་མ་རེད། སྒོར་མོ་གཅིག་ཆད་པ་ཡིན་ན་ཆད། ལྷག་པ་ཡིན་ན་ལྷག་བྱུང་བ་ཡིན་ན་བྱུང་། སོང་བ་ཡིན་ན་སོང་། འོ་དེ་ཚོ་ཚང་མ་རྩིས་ཁྲ་གསར་པ་ཤོག་ཐོག་ལ་འོ་ཚེ་རིང་སྲིད་ཐག་གཙོས་པའི་ཚེ་བརྟན་ཕུན་ཚོགས་ནས་མཇུག་སྐྱོང་དགོས་ཡོད། དེ་མ་ཤོད་ན་ང་ཚོ་གཞི་རིམ་མི་མང་གི་སྤོ་ལོ་ཐང་ལ་ཡོང་མཁན་གྱི་རྒན་གོག་ང་ཚོ་མི་མགོ་རྒྱག་གི་སུ་མ་རེད་ད། མང་པོ་གཅིག་གིས་ཁྱེད་རང་ཚོ་བཞག་གི་མ་རེད། དེ་དུས་ངོ་ཚ་པོ་བཟོ་གི་རེད། ད་ལྟ་ནས་སོ་སོ་བསམ་བློ་གཏོང་། སྤྱི་འཐུས་ནང་འགྲོ་ཡག་གི་སྔ་ཚོ་ན་ཁྱེད་རང་ཚོ་འགྲོ་མཁན་རེད་མི་འདུག་དེ་ག་ནང་བཞིན་ལྷ་རྩེ་ཟླ་བ་ཚེ་རིང་གིས་རྫུན་རྐྱང་རྐྱང་བཤད་འདུག་བ། ད་ད་ལྟ་དབུས་གཙང་གི་ཚོགས་ཐེངས་13པ་གི་ནང་ལ་རྒྱུན་ལས་བྱས་ཡང་པེ་ཤག་ཐོན་མི་འདུག་བ། པེ་ཤག་འབུམ་14་ཟེར་གྱི། དེ་ད་ལྟ་དེ་གསེར་གྱི་ཕྲེང་བ་ད་ཚོ་དྲ་ཐོག་ལ་བཤད་འདུག་བ། བཀྲ་ཤིས་དབང་འདུས་ལགས་ཀྱིས། ཨོ་དེ་ག་ནང་བཞིན་ང་ཚོ་གཞི་རིམ་མི་མང་གི་དངུལ་གཉེར་བྱས་ན་རྩིས་པ་བྱས་ན་ཁོ་རང་ཞིག་བསྡད་རེད། 2024ལོ། དེ་ནས་བློ་བཟང་དཔལ་ལྡན་ལ་ཅིག་པེ་ཤག་ཟ་ཡོད་རེད། ངས་བློ་བཟང་དཔལ་ལྡན་སྒོར་མོ་གཅིག་གི་ཐོག་ལ་པེ་ཤག་ཟ་མི་འདུག་པེ་ཤག་ཉར་རོགས་བྱས་ཚེ་ཉར་མཁན་མ་རག་ནས་ཉར། དེ་ལ་ཉི་མ་གཉིས་གསུམ་ཁ་ནས་ཕར་རྩིས་སྤྲོད་རྒྱག་གིན་སྒོར་མོ་གཅིག་གི་དོན་དག་བློ་བཟང་དཔལ་ལྡན་ལ་མི་འདུག་ཁོ་རང་གཞི་རིམ་མི་མང་རེད་ཟེར་ན་རེད་མ་ཟེར། ཁོ་རང་ལ་དབང་ཆ་གང་ཡང་མི་འདུག་དེ་མི་མང་ཚོ་གསལ་པོ་ཞིག་ངོ་སོ་ཞུ་ཆེད་བཤད་ཀྱི་ཡོད། ད་དེ་ནས་ངས་ཐུང་ཐུང་ཅིག་ཞུ་གི་ཡིན། དྲང་བདེན་ལགས། དྲང་བདེན་ལགས་ཚོགས་པ་ག་ས་གར་རྒྱུག་འདུག་ཤག་ཁྱེད་རང་ལ་ཁེ་ཕན་ག་རེ་ཡོད་རེད། ཡང་མིན་ན་ཁྱེད་རང་ལས་དོན་ཆེན་པོ་ཅིག་ཡོད་ས་རེད། དེ་མིན་ན་ཚོགས་པ་གཅིག་ཡོད་པ་དེ་ནང་ལ་མཐའ་སྐྱོང་ནས་ཚང་མ་རུག་རུག་མ་བྱས་ནས་གཏོར་བཤིག་བཏང་ཡ་ག་རེ་ཡིན་པ། མི་ག་ཚོད་ཕུད་ཤག་ཕུད་མཁན་དེ་ཚོ་ཚང་མ་གཞི་རིམ་མི་མང་ནང་ལ་དཀའ་ངལ་བརྒྱབ་ནས་སླེབས་སོང་ད། ད་སུ་རྡ་ར་ལྡུན་ནས་བསོད་ནམས་ཟེར་མཁན་དེ་དང་ཨ་ཅག་སྐལ་སྒྲོན་ཟེར་མཁན་དེ་ཚོ་དཀའ་ངལ་རྒྱག་རྒྱུ་རེད་ད། པེ་ཤག་སྤྲད་རྒྱུ་རེད་ད། མཚོ་མོ་ཡེ་ཤེས་ཟེར་མཁན་དེ་ཚོ་ཕུད་ནས་དེ་ཡག་པོ་མ་རེད་བ། པེ་ཤག་སྤྲད་མཁན་ཚོ་ཕུད། ཁོ་རང་ཚོ་ནང་ལ་མ་འགྲོ་ན་ཕུད། སྡུག་རུས་ངན་ཚད་ཚང་མ་ཡར་ཚར་དེ་ཀྱང་དེ་ཆེད་ཚད་དུ་ང་ཚོ་གཞུང་ལ་ཉེན་ཁ་ཡོད་རེད། ཚོགས་པ་གཞི་རིམ་མི་མང་བཙོག་པ་བཟོས་ཤག་བཙོག་པ་དེ་གཙང་མ་བྱས་ནས་གཞི་རིམ་མི་མང་མཐའ་བརྟན་བསྡད་ནས་རྒྱལ་བ་དོན་གྱི་བདག་པོ་གི་མགོ་བོ་དཔུང་འདེགས་བྱས་ནས། ཕྱར་གྲུ་མཉམ་འདེགས་བྱས་ནས་ཉི་མ་མེ་ལ་དྲོ་ཆར་པ་ཆུ་དྲོ་བྱེད་ཐུབ་ན་རྣམ་པ་ཚོ་ཐུགས་སེམས་བཏང་། འོ་དེ་འདྲས་ཅིག་ཡིན། ད་ཚེ་བརྟན་ཕུན་ཚོགས་ཀྱི་སྐོར་ལ་ང་ཚོ་མུ་མཐུད་ནས་ཡོང་གི་རེད། ཁོ་རང་ཁ་བདེ་པོ་ཡོད་རེད། མི་དང་མི་གཏུག་ནས་ང་ཚོ་བཤད་ན་མ་གཏོགས་ཁ་གི་ཤེས་རིག་གཏོང་ནས་སྦྱངས་ན་ཕན་གི་མ་རེད། མི་དང་མི་གཏུག་ནས་ང་ཚོ་བཤད་དགོས་ཡག་གི་ད་ཡོང་གི་རེད། ཁོས་ལས་འགུལ་མང་པོ་སྤེལ་ཤོག་ཡོད། སྤོ་ལོ་ཐང་སྟེང་ལ་འགྲོ་ཡ་ང་རང་སྲོག་བློས་བཏང་ཡིན་ཟེར་དེ་ང་ལ་ལབ་སོང་། དེ་བྱས་ཟེར་ན་ང་ཚོ་དྲན་ཁ་དེ་རྒད་པོ་སོང་དང་མི་མགོ་1500གྲོངས་མཁན་དེ་ཚོ་རང་སྲོག་བློས་བཏང་མ་རེད་བས། ཡ་རྣམ་པ་ཚོ་གཟིགས་དང་། དྲང་པོ་དྲང་བཞག་དགོས་རེད་དང་། འོ་དེ་བྱས་དུས་དྲང་པོ་མི་འདུག་ཟེར་ཡིན། འོ་དྲང་པོ་མེད་ན་སྤྱི་འཐུས་ནང་ལ་རྔམ་ནས་འགྲོ་བ་དེ་དུ་དཔེ་ནོར་འཁྲུལ་རེད། གཞི་རིམ་མི་མང་ཧྲི་ཏག་ཏག་འགོ་ཁྲིད་དང་། རྒྱུན་ལས་ཚོགས་གཙོ་ཕུད་པ་ཡིན་ཟེར་ན་རྩིས་སྤྲོད་རྩིས་ལེན་བྱས་ནས་རྒྱུན་ལས་གསར་པ་བདམས་དང་། ཁོ་ཚོ་ནང་ལ་ཚོགས་འདུ་བྱས་ཚོགས་ནང་ལ་ཡང་ཚོགས་འདུ་ཚོགས་ས་བྱས་བྱས་ནས་དུས་ཚོད་ཡག་པོ་ཆོད་ནི་མ་རེད་དང་། དེའི་གནས་ཚུལ་དེ་རྒྱ་མིའི་གུང་ཁྲན་ཏང་གི་ཐོན་ཀྲང་སྦུག་ཟེར་ཡག་གི་ཆབ་སྲིད་གྲོས་ཚོགས་ཁོ་ཚོ་གི་སྲིད་ཇུས་དེ་རེད། ནང་འཁྲུག་ཁ་འཐོར་ཟེར། གཅིག་གྱུར་མ་ཡོང་པ། འོ་དེ་གི་འཆར་གཞི་དེ་ད་གསལ་པོ་ཕལ་ཆེར་ང་ཚོ་གཏུག་ཆོག་གི་རེད། ཉི་མ་རིང་རིང་འབྲིང་རིང་རྩམ་པ་ཞོ་རུ་ཞོ་རུ་གཏོང་ཆོག་གི་རེད། དེ་བྱེད་མཁན་ཁ་ཤས་ཀྱི་འདུག་འོ་ད་ཚོད་སོང་ན་ཡག་གི་རེད། ཉམས་མྱོང་མ་རྫོགས། སྐྱབས་མགོན་དོན་གྱི་བདག་པོ་གི་སྙན་ལ་གསན་སོང་ན་ངོ་ཚ་གི་རེད་ད་རྣམ་པ་ཚོ། འོ་དེ་བྱས་ཏེ་ང་ཚོ་དགྲ་ཕྱི་ལ་ཡིན་ན་ཡིན། ནང་ལ་ཡིན་ན་ཡིན། ང་ཚོ་ཚང་མ་ལ་ངོ་རྒོལ་བྱེད་དགོས་ཡ་ཅིག་རེད། ད་ད་ལྟ་དོལ་རྒྱལ་ཚོགས་པ་གི་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་ཀྱིས་དགའ་ལྡན་ཕོ་བྲང་གི་མི་མང་གི་བཤུ་གཞོག་གཉའ་གནོན་བྱས་རེད་ཟེར་མཁན་དེ་འདྲས་དང་། དགའ་ལྡན་ཕོ་བྲང་གི་ནང་ལོགས་ལ་གནས་ཚུལ་ག་འདྲས་ཡོད་པ། དགའ་ལྡན་ཕོ་བྲང་གི་ནང་ལ་ཡ་གཞི་ཀུན་ཁང་བཏོད་པའི་དགའ་ལྡན་ཕོ་བྲང་གི་གནང་ཕྱོགས་གཅིག་དང་། གཞུང་འཛིན་གྱི་ཐོག་ནས་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་མི་མང་གི་ཐོག་གི་ཁག་གཉིས་དགའ་ལྡན་ཕོ་བྲང་ནང་ཡོད་བཞིན་པ་ཅིག་རེད། དེ་ཚོ་ཤེས་ཀྱི་མི་འདུག་བ། མ་ཤེས་པའི་དགའ་ལྡན་ཕོ་བྲང་གི་བྱེད་སྟངས་ཤིག་སྐུ་མདུན་གྱི་སྐུ་ཕྱྭ་ལ་བྱེད་སྟངས་ཤིག་དེ་ཚོ་ནོར་འཁྲུལ་ཆེན་པོ། ད་ང་ཚོ་གཟབ་གཟབ་མ་བྱས་ན་ཉི་མ་གཅིག་ཁ་ནང་མཛུབ་མོ་བཅུག་མིག་ཆུ་བཏང་བསྡད་དགོས་ཡ་བྱུང་སོང་ན། སུ་ལ་གནོད་དགོས་རེད་ཟེར་ན། མ་འོངས་པ་གཞོན་སྐྱེས་ཚོ་སུ་ལ་གནོད་དགོས་རེད། བོད་མི་རིགས་ཀྱི་མི་མགོ་ས་ཡ་གཅིག་དང་འབུམ་གསུམ་ཙམ་རྒྱ་མི་གིས་བསད་བཞག་པ་དེ་ང་ཚོ་བག་མེད་ཆུད་ཟོས་ཟེར་ན་མི་ལུས་ད་ལྟ་ང་ཚོ་འདི་འདྲ་གྱི་མི་ཚེ་ལེན་ཡོད་མ་རེད། ཕྱི་རྒྱལ་ལ་ཡུལ་གྱར་བྱས་ནས་ང་ཚོ་བསྡད་ཤོར། ཡུལ་གྱར་རེད་ད་ང་ཚོ། ས་པ་ར་ཀོ་མེད་པ། ད་ལྟ་དེ་འདྲའི་འདྲ་མི་འདྲ་གནང་འདྲ་མི་འདྲ་བྱས་ནས་སོ་སོ་གི་གོ་གནས་ལ་བལྟས་བྱས་ཟེར་ན་དང་ཨ་ནི་ཡག་པོ་མ་རེད་བ་ཡ། འོ་དེ་འདྲ་ཡིན་དུས་ད་ང་ཚོ་དོན་དག་སྙིང་པོ་དེ་མི་མང་ཚང་མ་མགོ་མ་འཐོམ་རོགས་བྱེད། དཔེ་མ་སྲིད་ལ་བློ་ཐག་གྲུང་པོ་གནང་དགོས་ཡག་གི་དུས་ཚོད་སླེབས་ཤག་འོ་དེ་འདྲས་ཀྱི་ཕལ་ཆེར་ད་མཚམས་འཇོག་བྱེད་དགོས་མེད་འགྲོ། དེ་འདྲས་ཡིན་ཚར་དུས་ད་ང་ཚོ་གི་རྡོག་རྡོག་སྙིང་པོ་ང་ཚོ་གཞི་རིམ་མི་མང་དང་བླངས་ལས་འགུལ་ཚོགས་པ་ཡིན་ན་རེད། གཞི་རིམ་མི་མང་ཡང་སྤྱི་ཡོངས་ཀྱི་རེ་འབོད་ཡིན་ན་རེད། ང་ཚོ་གཞི་རིམ་མི་མང་རེད་མ་གཏོགས་ང་ཚོ་ལོགས་སུ་ག་ལ་དབྱེ་བ་ཕྱེ་མཁན་དེ་དགྲ་བོ་རྒྱ་དམར་གུང་ཁྲན་གྱི་རྒྱུག་ཁྱི་དེ་ཚོ་རེད་མ་གཏོགས་ང་ཚོ་གཞི་རིམ་མི་མང་ནང་བསྡད་ཡོད་དང་། གཞི་རིམ་མི་མང་གི་ད་ལྟ་ལས་ཀ་དེ་ཚོ་ང་ཚོ་ཇུས་གཏོགས་བྱས་ནས་ཁྲིམས་ཞིབ་ཁང་ལ་རྡ་ས་ལ་ཟླ་བ་གཉིས་དང་ཉི་མ་གསུམ་ཙམ་ཅིག་བསྡད་ཡིན་ད། ཁྲིམས་ཞིབ་ཁང་ལ་ཡི་གེ་ག་ཚོད་སྤྲད་ཡིན་ཟེར་ན་ཐེངས་མ་11སྤྲད་ཡིན། མཐའ་མ་དེ་ཁྲིམས་ཞིབ་ཁང་གི་ཐག་གཅོད་ཀྱི་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་ཀྱི་ཐོག་ནས་ཁྱེད་རང་ཚོ་དུས་ཚོད་ཟླ་བ་བརྒྱད་འགྱངས་ཚར་དུས་ང་ཚོ་ཁྲིམས་རེད་དོ་རེད། ཡིན་ན་ཡང་ཁྲིམས་ཞིབ་པ་གིས་གྲངས་སྐྱོང་མི་འདུག་ད་ད་ལྟ་བསམ་བློ་གཏོང་དུས་དེ་ཁོ་ཚོ་ཅིག་བཀུག་ནས་ཁོ་ཚོ་ལ་ཁྱེད་རང་ཚོ་འདི་འདྲའི་གཏུག་གི་འདུག་དོ་ཟེར་ནས་ང་ཚོ་དང་ཐོད་པ་ཅིག་གཏུག་བྱས་ཟེར་ན་དེ་ག་རེ་ཕན་གི་རེད་ཟེར་ན་ད་ལྟ་སྤྱི་འཐུས་ཡར་ཡོང་ཡག་ལ་ཕན་གི་རེད། དེ་ཁྲིམས་ཞིབ་པ་གིས་གནང་ཡོད་མ་རེད། དེ་ཁྲིམས་ཞིབ་པ་གིས་ཐུགས་སེམས་བཀོད་ཡོད་མ་རེད། ཐུགས་སེམས་ཤར་ཡོད་མ་རེད། ཁྲིམས་ཞིབ་པ་གིས་དམ་བཅའ་བཞག་ཡག་མ་དེ་དམ་བཅའ་དང་འགལ་བསྡད་ཡོད་རེད་ད། ད་དེ་རིང་ངས་རྒད་པོ་གི་འུ་ཐུག་ནས་བཤད་དགོས། དམ་བཅའ་དང་འགལ་ཤག་དེ་ཁོ་ཚོ་ཚུར་གྱི་བཀུག་ང་ཚོ་གི་ཟླ་བ་གཉིས་སུ་བསྡད་པ་གི་དེ་གྲུབ་འབྲས་དེ་བཀུག་ཁྱེད་རང་ཚོ་གཏུག་བཤེར་བྱེད་ཡིན་ན་འགྲོ་སྟངས་དེ་འདྲས་རེད་ཟེར་ན། ད་ལྟ་སྤྱི་འཐུས་ནང་ཡོང་ཡག་ལ་དཔེ་ཡག་པོ་ཆགས་བསྡད་ཡོད་རེད། འོ་ཁྲིམས་ཞིབ་པ་གིས་གནང་མི་འདུག་ད། འོ་དེ་བྱས་ནས་ངས་དེ་རིང་ང་ཚོ་གི་དགའ་ལྡན་ཕོ་བྲང་ཁྲིམས་ཞིབ་ཁང་བཀའ་ཤག་གསུམ་ཀ་ལ་ཡི་གེ་རེ་རེ་ཕུལ་དུས་རེ་རེ་ངོ་བཤུས་ཕུལ་ཡོད་ད། རྒྱ་སྡེ་ཀུན་སེམས་མེད་ཟེར་སྦུག་སྦུག་སུས་སུས་བྱས་མེད། ཚེ་བརྟན་ཕུན་ཚོགས། ཚེ་རིང་སྲི་ཐར། དྲང་བདེན་ལགས། འདི་དེ་རྒྱུག་ཁྱི་དེ་ཚོ་ཉོན། ཨ་མཆོག་ཡག་པོ་ཉོན། རྒད་པོ་འཇམ་དབྱངས་བསྟན་འཛིན་ལ་སྐྱོན་བཀལ་ན་སྐྱོན་ཁུར་ཐུབ་གི་མ་རེད་ད། རང་སྲོག་བློས་བཏང་བྱེད་མཁན་གྱི་རྒད་པོ་གི་བོད་ཕྱི་ནང་གཉིས་འདི་ལ་རང་སྲོག་བློས་བཏང་བྱེད་མཁན་རྒད་པོ་གཅིག་རྒྱ་མི་རེད་ཟེར་ན་ཁྱོད་ཚོ་ད་ག་རེ་ཆབ་སྲིད་རྩོད་གི་ཡིན་པ། གལ་སྲིད་ཉི་མ་མེད་འགྲོ་ཆར་པ་ཆུ་འགྲོ་བྱེད་གི་ཡིན་པ། གཞུང་རྩ་འཛུགས་ལ་ག་རེ་ཐུགས་ཕན་གསོས་པ་བྱེད་གི་ཡིན་པ། རྒྱ་རིན་པོ་སྐུ་ཕྱྭ་ལ་ག་རེ་བྱེད་གི་ཡོད་པ། ད་ལྟ་སྤྱི་འཐུས་ནང་ལ་ལངས་ཏེ་ང་ཚོ་གཞི་རིམ་མི་མང་གི་ཡི་གེ་གཅིག་ཕུལ་བ་ང་མཐོང་མ་སོང་ད། ད་ལས་དོན་ག་རེ་བར་དུ་ང་ཚོ་ལྟད་མོ་སྦྱོང་ནས་ལྟ། ལྟད་མོ་སྦྱོང་ནས་ལྟ་ཆོག་གི་རེད། ཨ་མཆོག་ཉན་ནས་བསྡད་ཆོག་གི་རེད། འོ་དེ་བྱས་ཏེ་གཞི་རིམ་མི་མང་གི་པེ་ཤག་གཏོར་ན་འབུམ་100་མ་ཟིན་ཙམ་ཅིག་ཆགས་ཀྱི་ཡོད་རེད། ཡོད་རྒྱུ་ཁོ་ཚོ་གི་འབུམ་67ཟེར་ཏེ་དེ་ཚང་མ་པེ་ཤག་བསྡོམས་ཚར་ནས་དེ་ཚོ་ཚང་མ་ཆགས་ཡོད་མ་རེད། དེ་བྱས་ཏེ་རྣམ་པ་ཚང་མ་གིས་ཡག་པོ་གཟིགས། དེ་ནས་ཞོར་དེ་ལ་ད་འབོད་སྒྲ་ཅིག་གདོང་སོང་ན། དུས་སང་དོལ་རྒྱལ་ཚོགས་པ་ཤུགས་ཆེན་པོ་ལངས། བཀྲ་ཤིས་ཚེ་རིང་གིས་ཤུགས་ཆེན་པོ་ཅིག་བཤད་ཡོང་གི་འདུག་དེ་དང་དཀོན་མཆོག་རྒྱལ་མཚན་གཉིས་ཀྱིས་ད་ག་རེ་བཤད་ཡ་ཡོད་པ། ཁྱེད་རང་ཚོ་ལྷ་རྟེན་འབྲེལ་ལྡན་བཤད་ན་བཤད། ང་ཚོ་མི་མང་ལ་གནོད་སྐྱེལ་དགོས་ཡ་མི་འདུག་བ། དེ་ནི་དགའ་ལྡན་ལྷན་ཚོགས་གདན་ས་གསུམ་གྱི་དེད་པའི་དེབ་ཅིག་ཡོད་བ། ལུང་རིགས་གསེར་གྱི་ལྡེ་མིག་འོ་དེ་ཡག་པོ་ཅིག་མ་གཟིགས་དང་། ཁྱེད་རང་ནག་ཉེས་ག་རེ་བྱས་ཤག་དེ་ཁོ་གདུང་འདྲེ་ཅིག་རེད་དེ་མི་སྲིད་དོ། བོད་བསྟན་པ་སྲུང་མཁན་གྱི་ལྷ་ཡང་རེད་མི་འདུག་བ། ད་ལྟ་དངོས་གནས་ལྷ། གནས་ཆུང་རྡོ་རྗེ་གྲགས་ལྡན་དེ། བོད་བསྟན་སྲིད་ཀྱི་དོན་དག་ནི་མཁན་སློབ་ཆོས་གསུམ་ནས་བཟུང་སྟེ། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ། གུ་རུ་རིན་པོ་ཆེ་ནས་བཟུང་ནས་བོད་ཀྱི་བསྟན་སྲུང་གཙོ་བོ་དེ་ལ་བཞག་དེ་མོ་དེ་ད་དུས་སང་རྫུན་མ་རེད། ཁྱེད་འགའ་རེད་ཟེར་ནས་ལས་ཐོག་གི་དེ་ང་ཚོ་གཞི་རིམ་མི་མང་གི་ལས་འགུལ་ག་རེ་སྤེལ་ཡོད་པ། སྤེལ་མ་སོང་བ། འོ་དེ་ཡིན་ཚ་དེ་ངས་དེ་རིང་ཞུ་ཡ་དེ། ཁེ་ན་ཌ། ཨ་རི་གཉིས་དེ་མི་མང་སོང་། ཁྱེད་རང་བླུག་མི་རུང་། ཁྱེད་རང་སོང་མི་འདུག་བ། མི་ཡག་པོ་ཡོད་དུས་དེ་ཚོ་བླུག་ཁོ། རྐང་པ་གཉིས་བརྐྱང་མཁན། ལག་པ་གཉིས་བརྐྱང་མཁན་མི་དེ་དག་ལ་བླུག་ཟེར་ན་ཕན་ཐོགས་གི་མ་རེད། གཞི་རིམ་མི་མང་མགོ་ཡག་པོ་ཁྲིད་དང་། མཇུག་ཡག་པོ་སྐྱོང་དང་། ད་རང་འགྲིག་གི་ཡོད་རེད་ད། སྤྱི་འཐུས་འགྲོ་ནས་ག་རེ་བྱེད་ཡ་ཡོད་རེད། ད་ལྟ་18་ཁས་བཅའ་ཡ་ཡོད་མ་རེད། ད་དུང་རྙོག་དྲ་ཡོང་གི་རེད། རྣམ་པ་ཚོ། འོ་དེ་དུས་སླེབས་དུས། དེ་ངོ་སོ་ཐུག་ས། རྒྱ་བལ་ས་སོང་ནས་གསལ་བསྒྲགས་བྱེད་དགོས་ཡ། འོ། ལྷོ་བྱང་གཉིས་ཀྱི་མི་མང་གིས་ཡག་པོ་མ་བཤད་ན་ཡོང་གི་རེད་ད། འོ་དེ་མི་མང་ཐུགས་ལ་བཅངས། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་དང་དུ་བཅང་གི་ཡོད་ཟེར་ན། ད་གཟབ་གཟབ་བྱས་ནས། འོ། གནང་ན་གནང་ཐིག་རེད་དེ་ད། ཀུན་དགའ་འཕྲིན་ལས་ཟེར་མཁན་དེ་ཚོ་ནམ་ཡང་། བོད་པ་སྤྱི་ཚོགས་ནང་གི་མི་མགོ་10་གི་གྲལ་མགོ་ལ་འགྲོ་ཡག་གི་མི་མ་རེད། སྤྱི་ཚོགས་གཏོར་བཤིག་གཏོང་ཚར་རེད། གཏོར་བཤིག་གཏོང་ཚར་གོ་དེ་ཚོ་ཕན་ཐོགས་གི་མ་རེད། འོ་དེ་བྱས་ཏེ་དབུས་གཙང་མི་མང་གི་ཡིན་ཟེར་ན་ཐུགས་བརྩེ་གནང་གི་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་དེ་ལ། དགྲ་ཁ་གཏད་ཀྱིས་ང་བཟོད་པ་བྱེད་ཐུབ་གི་མེད། དགྲ་བོ་ལ་བྱམས་བརྩེ་བྱེད་ཐུབ་གི་མེད་ཟེར་མཁན་དེ་གི། དེ་དབུས་གཙང་གི་སྤྱི་འཐུས་ནང་བླུགས་པ་བྱས་ཟེར་ན་ང་ཚོ། སྲིད་སྤྱི་གཉིས་ཀྱི་གཞི་གཏན་ལ་ཕབ་པའི་གཉིས་ཀྱི་གཞི་གཏན་ལ་ཕབ་པའི་གི་དབུ་མའི་ལམ་དེ་རེད། འོ་དེ་ལ་རྡོ་སྐྱོར་བཏང་མཁན་དེ་ཡང་བསྐྱར་ལྷོང་དུ་ཀྱང་ད་ཁྱེད་རང་ཚོ་ཤེས་གི་རེད། འོ་དེ་འདྲའི་ཅིག་ཡིན། ད་རྒད་པོ་དེ་རིང་མ་བཤད་རང་བཤད་རེད། ཁ་སང་མ་བཤད་གོ་མ་བཤད་གོ་ས་ནས་མང་པོ་དྲན་སོང་སྟེ། ད་གཞིས་ཆགས་ཁག་ཏུ་དེ་ཚོ་ལ་ཨ་ནི་འཇམ་དབྱངས་བསྟན་འཛིན་དང་མི་དེ་ཚོ་སྡུག་ཅག་རེད་ཟེར་ཏེ་སྡུག་ཅག་གང་ཡང་བྱས་མེད་ད། བྱས་ཡོད་ཟེར་ན་ཡིན་དང་ཡིན། སོ་སོ་གི་སྐྱོན་ངོས་ལེན་བྱེད་ཀྱི་ཡིན། སྐྱོན་ལྟ་འགའ་ཙམ་གྱི་མེད་ད། རང་སྲོག་ཤོར་ཟེར་ན་འགྱོད་པ་མེད་འདི་ཕྱིན་ཡིན། ད་ད་ཆ་དགྲ་རེད་ཟེར་ན་རྒྱ་མི་གུང་ཁྲན་རྒན་པ་ཤོར་གི་རེད། འཇམ་དབྱངས་བསྟན་འཛིན་རྒྱ་མི་གུང་ཁྲན་གྱི་ག་རེ་ཡིན་པ་ག་རེ་བྱས་ཡོད་པ་ཚང་མ་ཤེས་བསྡད་དགོས་རེད། ངས་ད་རེས་པར་བཏོན་ཡིན་པ། པར་དེ་ག་དུས་རེད་ཟེར་ན། ད་རྣམ་པ་ཚོ། པར་དེ་ཞེ་ཅིན་དེ་ཅང་ཙེ་མིན། ལོ་50་འཁོར་བའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ལ་ཕེབས་པའི་གི་ང་ཚོ་མི་མགོ་དྲུག་དེ་ཉིན་དེ་མ་དེ་རེད། མི་མགོ་དྲུག་དེ། ཉི་མ་13། 14་ཉིན་རེད། མཐའ་མ་རྒྱལ་བ་རིན་པོ་ཆེ་གིས་ད་ཁྱོད་ཚོ་མ་ཤི་བར་དུ་ཟས་བཅད་ངོ་རྒོལ་བྱས་ན་འདི་མཚམས་འཇོག་བྱེད་ཟེར་ནས་ཡིག་ཆ་ང་ལ་ཡོད་ད། སྟོན་ཡ་ཡོད་ད། ཚེ་བརྟན་ཕུན་ཚོགས་ལ་སྟོན་ཡ་ཡོད་པ་དེ་འདྲའི་མི་མང་གི་འགོ་ཁྲིད་ནས་ཉི་མ་གཅིག་དེ་འདྲའི་ལས་འགུལ་སྤེལ་མྱོང་པས། ཁ་རྒྱག་པ་རྐྱང་རྐྱང་བཤད་ནས་ང་ཚོ་ཁ་རྒྱག་པ་གི་ཁ་ལ་བལྟ་ནས་ང་ཚོ་ད་ལྟ་བར་དུ་ཕུང་པ་རེད། ད་ར་ཡང་ཕུང་ཡ་རེད་ཤག་ཨ་ནི་ད་ག་ནང་བཞིན་རེད། ཨ་ནི་ཚེ་རིང་སྲི་ཐར་ཡིན་ན་ལོ་72 དོན་སོང་སོང་ཅི་རེད། ང་ཚོ་ལོ་གྲངས་རེད། ད་སྤྱི་འཐུས་ནས་འགྲོ་ནས་ག་རེ་བྱེད་ཡ་ཡོད་རེད། 18་ག་རེ་བཅའ་ཡ་ཡོད་རེད། གཞི་རིམ་མི་མང་ནང་གོ་གནས་ཚང་མ་རག་ཏུ་འདུག་བ། དེ་དེ་ག་རང་མ་འགྲིག་པ་ད་ག་རེ་འདུག་བ། འོ་དེ་ཚོ་བྱས་ཏེ་ད་རྣམ་པ་ཚོ་འོ་དེ་གནང་རོགས་བྱེད། ད་ང་ཚོ་ད་ལྟ་རྒྱལ་སྐུ་ཕྲེང་ལྔ་པ་གི་གནང་བཞིན་པ་དེ་ངས་ཁ་སང་རྟ་ཐུལ་དཀར་པོ་དེ་སྒྲོག་སྦྱང་བྱས་ཡིན། ད་དེ་གཞུག་དེ་ལ་ངས་བཟློག་པ་དེ་འདྲས་ཅིག་རྒྱག་གི་ཡིན། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པ་འཇུག་པ་མ་ལུས། མཆོག་གསུམ་བདེན་པའི་རྩད་ནས་གཅོད་རྒྱུ་ཅི་རེད་ཟེར་ནས། དམ་སྲི་དེ་ཚོ་ལ་ཡང་བསྐྱར་ཅིག་ལས་དགོས་ཡག་གི་དུས་ཚོད་ཅིག་སླེབས་ཏེ་བཞག་ད་ལྟ་ལངས་ཡོང་གི་འདུག་ལངས་ཡག་རྒྱུ་མཚན་ག་རེ་ཟེར་ན་ང་ཚོ་མི་མང་གིས་འཇོན་གི་ཡོད་མ་རེད། མི་མང་གིས་བྱེད་ཐུབ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཡག་པོ་བརྩི་ཐུབ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་འདི་འདྲའི་བླ་མ་ཅིག་མེད་ཟེར་ན་ང་ཚོ་ནངས་ནས་ཚ་ཚ་ཤག་ང་ཚོ་ བོད་ནང་ལོགས་ལ་སེམས་ཤུགས་ཁོ་སྙིང་སྟོབས་འདྲེ་རྒྱ་མི་མེ་མདའ་ཁ་ལ་ཁུ་སིམ་རྐྱང་འགྲོ་འདུག་མི་དེ་ད་ད་ཆ་བློ་འགྱོད་ཆེན་པོ་ཁྱེད་ཀྱི་ཐོག་ནས་ཤི་ཚར་རེད་ཤག་འོ་དེ་འདྲའི་ཅི་མི་སྲིད་དོ། ད་བོད་པ་གི་བྱས་མ་སོང་ཚང་མ་དོ་ཡིན་གྱི་མ་རེད་དེ། ད་ལྟ་འདི་ནང་མདོ་དབུས་ཁམས་གསུམ་གྱི་ངོ་སོ་གཞི་རིམ་མི་མང་དུ་ནང་ཡོད་པ་དེ་གི་མི་དེ་དག་གི་པེ་ཤག་དེ་ག་པར་ཡིན་ཟེར་ན་ཕུལ་ས་ཡོད་རེད། ཕུལ་ས་ངོ་སོ་ཆུག་ཡོད་མ་རེད། བོད་པ་སྐྱོ་བོ་མང་པོ་ཡོད་རེད། ནང་སྲིད་ལ་ཕུལ་ན་དཔལ་འབྱོར་ལ་ཕུལ་ན་ཀོ་གེ་ལ་ཕུལ་ཟེར་ན་འཛམ་བུ་གླིང་མི་དགེ་ཤོས་འདི་གི་རེད། དེ་ཚོ་ལ་ཕུལ་དགོས་རེད་མི་སྲིད་དོ། མི་ཁ་ཤས་ཟེར་གི་འགྲོ་སོང་བཏང་ནས་ཡང་སྤྱི་འཐུས་ཀྱི་བྱས་ཟེར་ན་འགྲིག་གི་མ་རེད་ད། རྩ་བ་ཉིད་ནས་འགྲིག་གི་མ་རེད་ད། ངོ་སོ་ཁྲིམས་གཏུག་ཞུ་གཏུག་ག་རེ་བྱེད་དགོས་ན་རིམ་པས་ཡོང་གི་རེད། ཐུགས་རྗེ་ཆེ། མི་མང་ཚོ་ས་ནང་ལ་ཨ་ཕ་འཇམ་དབྱངས་དེ་ངན་པ་བཤད་གི་འདུག་ཁོ་ག་རེ་བྱུང་འདུག་ང་ལ་གང་ཡང་བྱེད་ཡ་མེད་ད། ང་སྐྱག་པ་མི་དགོས་སྨྱོན་པ་རེད་འགྲོ་གི་མ་རེད། ང་དམའ་འབེབས་གཏོང་ཟེར་ན་གང་ཡང་ང་ལ་སྐྱོན་ལྷག་གི་མ་རེད། ང་རྒད་པོ་ད་ལྟ་བར་དུ་རང་སྲོག་བློས་གཏོང་ཐེངས་བཞི་བྱས་ཚར་ཡོད་ཡིན། རྡོ་ཐོག་རྡོ་བརྩེགས་པ་ནང་བཞིན་བཤད་ཡ་ཡོད་རྒྱུ་ཡིན། ད་ལྟ་ང་ཚོ་གཞུང་ས་སྒྲིག་འཛུགས་ཡོད་རེད། ང་ཚོ་ནང་ཡིག་ཆ་ཡོད་རེད། ཨོ་དེ་ཚོ་ལ་ལྟ་དང་། དགྲ་གཉེན་མགོན་གསུམ་འཛིན་སྟངས་མ་ནོར་ར། དགྲ་གཉེན་མགོན་གསུམ་འཛིན་སྟངས་མ་ནོར། འོ་དེ་རྣམ་པ་ཚང་མ་གི་ཐུགས་ལ་བཞག་རོགས་བྱེད་མི་སྲིད། ད་ང་ཚོ་དགྲ་གཉེན་མགོན་གསུམ་དགྲ་བོ་དེའི་ནང་ལོགས་ལ་བཅུག་གཉེན་དེ་ཕྱི་ལོགས་ལ་ཕུད་ཡག་གི་ཉེན་ཁ་རེད་དེ་ཤག་འོ་དེ་100%ཐམ་པ་རེད་འདུག་ད། འོ་དེ་ཐུགས་གཟབ་གནང་རོགས་བྱེད། མི་མང་ཚང་མ་གི་ད་ལྟ་ང་ཚོ་གཅོང་རོང་དོག་མོ་ཆུ་སྲིན་ལ་ཟེར་རེད། ལྕང་ཉུང་སྦུས་སུ་འཛོམས་ཏེ་བཞག་ཟེར། ལྕང་མ་རྙིང་མ་ཉ་སྦུས་སྐྱོང་སུ་ཚང་མ་འཛོམས་ནས་ང་ཚོ་སྤྱི་ཚོགས་དཀྲུག་མཁན་ཆགས་ཏེ་བཞག་དེ་ཁ་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་གཟིགས། ཚང་མ་སྤྱི་འཐུས་དེ་ཡག་པོ་ཡོང་ཡག་གི་རེ་བ་ཡོད་ལ། འདུན་པ་ཡང་ཡོད། ད་སྐབས་18་བར་དུ་སྤྱི་འཐུས་དེ་ཡག་པོ་མ་ཡོང་ན་ད་ང་ཚོ་ག་རེ་བྱེད་དགོས་དང་ཚར་རེ་དང་། ཨ་ནི་གནས་ཆུང་གི་བཀའ་ལུང་ཕབ་པ་དེ་ཚོ་རྣམ་པ་ཚོ་ད་ལྟ་གྲོས་ཡི་ཡོད་རྒྱུ་མ་རེད། སེམས་ནང་ཡོད་རྒྱུ་རེད། འོ་དེ་ཚོ་ཐུགས་ལ་བཅངས་རོགས་བྱེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྒད་པོ་དག་གིས་མང་པོ་བཤད་གི་འདུག་ད་ག་རེ་ཡིན་ན་བསམ་འདུག་འོ་དེ་འདྲའི་མ་དྲན་རོགས་བྱེད། ད་རྒད་པོ་མ་བཤད་རང་བཤད་རེད། ཚུར་དེ་འདྲའི་རྒད་པོ་བསྡད་ཅིག་གི་མེད་དེ་ངས་མ་བཤད་སྦས་བྱས་ན་འགྲིག་གི་མི་འདུག་ག་རེ་ཟེར་ན་དྲང་པོ་དྲང་བཞག་བཤད་སྐུ་མདུན་གྱིས་གསུངས་ཡོད་རེད། དྲང་པོ་ཟེར་མཁན་དེ་ལས་ཀ་ཆུང་ཆུང་ཅིག་མི་སྲིད་མ་ལས་ན་དྲང་པོ་བཤད་དང་། ལས་དོན་ག་རེ་ཤོག་ཟེར་ན་བྱས་པ་བྱས་རེད། མ་བྱས་མ་བྱས། རྫུན་མ་བཤད་དང་། རྫུན་དང་ཧམ་པ་ཁྲམ་པ་དེ་ཚོ་ང་ལ་དགོས་ཡ་མེད་ད་སོང་ནས་སྐུ་མདུན་གྱི་གསུང་སྟངས་སྙིང་གི་བདུད་རྩི་ནང་ལ་ཡོད་རེད། དེ་རྣམ་པ་ཚོ་ཐུགས་ལ་བཅངས་རོགས་བྱེད། འོ་ད་ང་ཚོ་ནང་པ་གི་ཐོག་སུ་ནས་ཤི་དུར་ས་ཁར་འགྲོ་དགོས་མི་ཚང་མ་ཡིན་དུས་ཤི་ས་ན་ས་དུར་ས་དེ་ཚོ་སེམས་ལ་དྲན་ན་ང་ཚོ་མི་ལུས་དེ་ཐུང་ཐུང་ཅིག་མི་སྲིད་ཡོད་མ་རེད། འོ་ད་ལྟ་ང་ཚོ་བཤད་དུ་མ་ཐུབ་སོ། བསྡད་ཆ་ན་ལོ་10་15་20་དུ་འགྲོ་མཁན་རྐྱང་རྐྱང་རེད་འདུག་ཡོད་རེད། ད་ལྟ་ཡང་ཤུགས་ཆེན་པོ་ཅིག་སྤྱི་ཚོགས་ནང་ལ་པེ་ཤག་ཕྲན་བུ་ཅིག་རག་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ཟེར་ན་མིང་ཕྲན་བུ་ཅིག་གང་ཡང་ཕན་གི་མ་རེད། ང་ཚོ་མིང་དགོས་ཡ་ཡོད་མ་རེད། ང་ཚོ་ད་ལྟ་དཀའ་ངལ་རྒྱག་དགོས་གི་རེད། འོ་དུས་ཚོད་དེ་འདྲའི་ཅིག་རེད། རྣམ་པ་ཚང་མ་མཐུན་སྒྲིལ་བྱེད། མཐུན་སྒྲིལ་བྱེད་ཟེར་གི་འདུག་བ། ང་ཚོ་མཐུན་སྒྲིལ་དེ་བྱེད་ཡ་དེ་སེམས་ཀྱི་གཏིང་ནས་མཐུན་སྒྲིལ་བྱེད་དགོས་རེད། ད་ལྟ་བོད་ལ་ནི་ཚེ་རིང་སྐྱིད་འཛོམས་ཟེར་མཁན་བུ་མོ་དེ་ཤི་སོང་བ་དེ་གི་གླུ་ག་འདྲ་ལེན། ཆོལ་ཁ་གསུམ་པོ་མཐུན་སྒྲིལ་ཡག་པོ་ཡོང་ས་རེད་པས། དེ་སེམས་ཁྲལ་འདུག་ཟེར་ནས་གཞས་ཅིག་བཏང་སོང་བ། མཐུན་སྒྲིལ་བྱེད་ཡ་ཟེར། འོ་དེ་དངོས་གནས་རེད་ད། ཆོལ་ཁ་གསུམ་ནས་དཀྲུག་མཁན་མི་ཁ་ཤས་ཀྱིས་དཀྲུག་གི་ཡོད་རེད། མི་མང་སོང་ག་ཡ། རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་མཚན་མཚོན་བསྟན་མཁན་ཡོད་མ་རེད། དེ་ཁྱེད་རང་ཚོ་ཐུགས་བློ་བདེ་བོ་བྱེད། ང་ཚོ་མདོ་སྟོད་ནང་ཡིན་ཟེར་ན་ཡང་བོད་གཞུང་ལ་རྒྱ་དེ་ཁ་གཏད་དགྲ་བོ་ཁ་གཏད་བྱེད་ཀྱི་མ་རེད། བྱེད་མཁན་རེ་ཟུང་ཅིག་ཡོད་རེད། ཁོ་ཚོ་གྲོད་པ་རྒྱག་གི་ཡོད་མ་རེད། དེ་གྲོད་པ་མ་རྒྱག་ཙང་ནས་གྲོད་པ་རྒྱག་ཡག་གི་པེ་ཤག་ལེན་དགོས་རེད་བ། མིང་ལེན་དགོས་རེད་བ། དེ་རེད་མ་ཟད་མདོ་སྟོད་མི་མང་གི་སྐྱེ་སྐུ་མདུན་དུ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད་ད། འོ་དེ་ངས་རྒད་པོ་གི་ང་མདོ་སྟོད་ཀྱི་ཡིན་པའི་ངོས་ནས་དྲང་པོ་དྲང་བཞག་བཤད་ན་མ་གཏོགས་ཡོང་ས་མ་རེད་ཞུ་ཡ་ཡིན། ཡིན་ཙང་དེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་འོ་དབུས་གཙང་ཀླད་སྟོང་མ་བྱེད་རོགས་བྱེད། ཀླད་སྟོང་མ་བྱེད་རོགས་བྱེད། དྲང་པོ་དྲང་བཞག་གནང་རོགས་གནང་། དེ་ནང་བཞིན་མདོ་སྨད་ཡིན་ཟེར་ན་མདོ་སྨད་ཆོལ་ཁ་གི་དྲང་པོ་དྲང་བཞག་མི་ཡག་པོ་སླེབས་ཡག་གི་ཐབས་ཤེས་གཏོང་རོགས་གནང་། ང་ཚོ་ལག་པ་ཡོད་རེད། ལག་པ་དེ་ན་ཡོད་དུས་ང་ཚོ་བྱེད་དགོས་རེད། དེ་དུས་ང་ཚོ་མེད་པ་ཚར་སོང་ལ་མདོ་སྨད་ཀྱིས་བྱེད་ཡ་ཡོད་མ་རེད། ཁམས་པ་གིས་བྱེད་ཡ་ཡོད་མ། དབུས་གཙང་བྱེད། དེ་ནི་རྒྱ་གུང་ཁྲན་གྱི་འོག་ཏུ་ལ་ང་ཚོ་བྲོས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 ་འདྲེ་འབའ་རྒྱ་ག་ར་སྒོ་ལ་སོང་། ར་ཚེ་ཟད་ཕ་ཚང་སྒོ་ལ་ར་ཚེ་ཡོངས་རྫོགས་ཕ་ཚང་ནང་ལ་ཤོག་ཟེར། ར་ཚེ་ཟད་བྲོས་བྲོས་ཕ་ར་གི་ཚང་ལ་བྲོས་ཤིག་དགོས་རེད། དེ་ཕ་ར་གི་ཟ་ཤིག་དགོས་རེད། འོ་དེ་ནང་བཞིན་ང་ཚོ་རྒྱ་མི་གུང་ཁྲན་ལ་ཡང་བསྐྱར་མགོ་བཏགས་ཞུ་གི་ཡིན་ན། དབུ་མའི་ལམ་ཁ་འགྲོ་གི་ཡིན་ན། འོ་དེ་རང་བཙན་གྱི་ཐུགས་སེམས་གནང་མཁན་ལོ་ཆུང་བ་དེ་ཚོ་རྩ་ བསམ་མནོ་ཡག་པོ་བཏང་། སྤྱི་རྒྱུ་ཡག་པོ་བྱས་ན་མ་ཟད། ཨ་ནི་ངོ་སོ་ད་སོང་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས། ད་ལྟ་ཀོ་ལན་པ་སི་ཡོང་ནས་འཐེན་མཁན་དང་། ཨ་ནི་ག་ས་འཆི་མེད་ལྷ་མོ་ཟེར་མཁན་དང་། ད་ང་ཚོ་དེ་ཚོ་སློབ་ཕྲུག་དེ་ཚོ་ཡ་བྱས་འགྲིག་གི་རེད། རང་བཙན་བྱས་ན་འགྲིག་གི་རེད། རང་བཙན་གྱི་ཐབས་ལམ་དེ་ད་སོང་ཐག་གཅོད་དེ་སྐྱབས་མགོན་དོན་གྱི་བདག་པོ་གི་གནང་གི་མི་དེ་ལྷག་ཏུ་ང་ཚོ་བྱེད་ཐུབ་གི་མ་རེད་དོ། དེ་གང་དེ་ཁྱེད་རང་ཚོ་གི་རང་བཙན་ཟེར་མཁན་དེ་ད་སོང་ནིའུ་ཡོག་ལ་ཡོད་པ། དེ་ནི་སྐད་ཆ་དྲིས་དང་། རྣམ་པ་ཚོ་ད་ལྟ་སྐད་ཆ་དྲིས་ན་འགྲིག་གི་རེད། དོན་འགྲུབ་ལྷ་རྒྱལ་དང་ཁོ་ཚོ་ལ་སྐད་ཆ་དྲིས་དང་། རང་བཙན་ག་འདྲས་ལེན་གི་ཡིན་ཟེར་དང་། རང་བཙན་བཤད་ཆོག་གི། རང་བཙན་མ་རེད་ཟེར་གཅིག་ལས་གི་ཡོད་མ་རེད་ད། རང་བཙན་རེད། བོད་རྒྱ་གཉིས་ཐ་དད་རེད། ད་ལྟ་ཁྱེད་རང་ཚོ་ཆུང་ངུ་གཏང་རྒྱུ་ཟེར་མཁན་གྱི་ལྟ་གི་འདུག་བ། དུས་རྒྱ་རེད་དེ་ལྟ་ཤེས་དོ། དེ་ནང་བཞིན་ང་ཚོ་ནང་ཁུལ་ལ་རྐྱང་རྐྱང་འཁྲུག་མགོ་སྐོར་བཏང་འདི་ལ་བྱས་ན་མ་ཤི་དགྲ་བོ་བཏུལ་ཐུབ་གི་ཡོད་མ་རེད། དེ་ཆུང་ངུ་གཏང་རྒྱུ་གི་སྒྲུང་དེ་ད་ལྟ་བོད་པ་ཚོ་ཡག་པོ་ལྟ་གི་ཡོད་ས་རེད། ཡག་པོ་ལྟོས། དེར་སློབ་སྦྱོང་ཡག་པོ་ཡོད་རེད། ང་ཚོ་ནང་བཀྲ་མ་ཤིས་ན་ཕྱི་དོན་འགྲོ་གི་མ་རེད་ད། འོ་དེ་འདྲ་དེ་ཚང་མ་གི་ཐུགས་ལ་བཅངས་ནས། ང་ཁམས་པ་ཡིན། ང་ཨ་མདོ་ཡིན། ཁོ་དབུས་གཙང་། ང་ཚོ་དབུས་གཙང་ཁྱེད་ཅིག་ཁྱེད་ག་ཡ་བཤད། དབུས་གཙང་ཨ་མདོ་ཁམས་པ་གསུམ་ཀ་འདྲེས་ཏེ་ཡོད་རེད་ད། ཆུ་དང་འོ་མ་འདྲེས་པ་ནང་བཞིན། ད་ག་རེ་རྩོད་པ་རྒྱག་ཡ་འདུག་བ། འོ་དེ་ཐུགས་ལ་ཁུར་ནས་མཐུན་སྒྲིལ་བྱེད་ཡ། མཐུན་སྒྲིལ་བྱེད་ཡ། མཐུན་སྒྲིལ་དེ་སེམས་ཀྱི་ཐོག་ནས་བོད་པ་ཡིན་བསམ་པ་ཅིག་བྱས་སོང་ན་དེ་ག་རང་གི་འགྲིག་གི་ཡོད་རེད། རྒྱལ་བ་དགྱེས་པའི་མཆོད་པ་དེ་རེད་ད། དེ་མ་གཏོགས་ཆོལ་ཁ་ཆོས་ལུགས་ཀྱི་མིག་དཔེ་ལྟ། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ཟེར་ནས་མིག་ཆུ་ར་མ་གང་སུ་དང་གནམ་འོག་ལ་གནམ་ར་མ་གང་སུ་ལྷུག་བསྡད་ན་གི་ཕན་གི་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དེ་བརྩི་དགོས་རེད། བཀྲ་ཤིས་སྒྲུབ་པའི་མཆོད་པ་རབ་མཉེས་ནས་ཟེར་གི་འདུག་བ། འོ་དེ་རྣམ་པ་ཚོ་གི་ཐུགས་ལ་མ་ཡོད་གནང་རོགས་ཞེས་རྒད་པོ་གི་ནན་ཏན་ཞུ་གི་ཡིན། འདི་རིམ་པས་ཡང་གནས་ཚུལ་ད་ལྟ་མང་པོ་ཡོད་རེད། འཛམ་བུ་གླིང་ད་དམག་འཁྲུག་རྒྱག་ཡའི་གོང་དུ་རྒྱ་མི་གི་གནས་ཚུལ་མང་པོ་ཡོད། དེ་ཚོ་ང་ཚོ་རང་བཞིན་ཆེད་དུ་ལ་ཞུ་ཡིན། ད་ལྟ་ཁ་ཚ་ཁོ་ཚོ་ལ་ང་དེ་རིང་ཞུ་དགོས་ཡ་དེ་ཚེ་བརྟན་ཕུན་ཚོགས་ལ་ཅིག་མ་ཞུ་ན་རྒད་པོ་བློ་བདེ་པོ་མི་འདུག་རྒད་པོ་ལྷག་བསམ་རྣམ་དག་བྱས་པ་དེ་ལ་སྐྱོན་འཛུགས་དེ་འདྲས་བྱས་ནས་དགྲ་ནང་བཞིན་བྱས་ཡོང་ཚར་དེ་དེ་ནོར་འཁྲུལ་ཆེན་པོ་རེད་ད། སྤྱི་ཚོགས་ལ་གནོད་གི་རེད། དེ་གཞིས་ཆགས་ཁག་གི་གཞིས་དཔོན་དེ་ཚོ་ཐུགས་སེམས་གནང་ལ། ཨ་ཕ་འཇམ་དབྱངས་དེ་ག་འདྲས་བྱས་འདུག་ང་ཚོ་ཕུ་ན་སྤོ་ལོ་ཐང་ལ་མཉམ་དུ་བཤད་ཡིན་པ་དེ་གི་གཏོར་བཤིག་ག་འདྲས་བཏང་གི་རེད། འོ་དེ་ངས་རྒད་པོ་གཏམ་ལ་ནན་ཏན། དམ་པའི་ཆོས་ལ་རྒྱལ་ས་ཡིན་ད། དགྲ་དང་རང་ཕྱོགས་བར་གྱི་འགལ་བ་མ་རེད། མི་མང་ནང་ཁུལ་གྱི་འགལ་བ་རེད། དགྲ་གཉེན་མགོན་གསུམ་དུ་མ་ནོར་བ་བྱེད། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ།